འོ་ལགས་སོ། ད་ནི་འགོ་བཙུགས་ཡང་ན་འགྲིག་ས་རེད། མི་ཁ་ཤས་ཤིག་འདུག་ཨ་ནི་དང་པོ་དེ་ལ་ཡ་ཐོག་མ་དེ་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཟེར་ཞུ་ཡ་ཡིན། ཨ་ནི་ད་སྤྱིར་བཏང་འདི་ང་ཚོ་ནང་ཆོས་ངོ་སྤྲོད་བྱེད་ཡ་འདྲ་བོ་དེ་ཁ་སང་སྔོན་མ་སྤྱི་ཟླ་7པའི་གི་སྤྱི་ཟླ་8པའི་ཟླ་གཞུག་དེ་བ་ནས་ནང་ཆོས་ངོ་སྤྲོད་བྱེད་ཡ་འདྲ་བོ་ཅིག་བདུན་ཕྲག་གཅིག་ལ་ཉི་མ་གཅིག་གཅིག་འདྲ་བོ་ཅིག་ངོ་སྤྲོད་འདྲ་བོ་བྱས་ཡོད་རེད། ཨ་ནི་སྐབས་རེ་གཟའ་ཟླ་བ་ལ་བྱས་ཡོད་རེད། སྐབས་རེ་གཟའ་མིག་དམར་ལ་བྱས་ཡོད་རེད། ཨ་ནི་དུས་ཚོད་འདྲ་བོ་ལྟ་གི་ལྟ་གི་བྱས་ནས་དགོང་དག་ཆུ་ཚོད་7པ་ནས་ཨ་ནི་ཆུ་ཚོད་8པ་བར་དུ་ཆུ་ཚོད་1གི་རིང་ལ། ད་སྤྱི་ཟླ་8པའི་ཟླ་གཞུག་ནས་ད་ལྟ་བར་དུ་ཨ་ནི་ནང་ཆོས་ངོ་སྤྲོད་འདྲ་བོ་ཅིག་བྱས་ཡོད་རེད། ཨ་ནི་སྔོན་མ་ཡིན་ན་ནང་ཆོས་ངོ་སྤྲོད་བྱེད་ས་དེ་ཛུམ་གི་བརྒྱུད་ནས་ཨ་ནི་ནང་ཆོས་ངོ་སྤྲོད་བྱས་ཡོད་རེད། འོ་ནི་ད་དེ་རིང་འདི་འདྲ་བྱས་ནས་མར་ངོ་དེབ་བརྒྱུད་ནས་ཐད་གཏོང་འདྲ་བོ་ཅིག་གཏོང་དགོས་ཡ་དེ་ཁ་སང་སྔོན་མ་ནས་ཚོགས་གཙོ་ལགས་དང་ཁོང་ཚོ་ཁ་ཤས་ཀྱིས་ནི་ད་ཐད་གཏོང་བྱས་ནས་ངོ་དེབ་སྒང་ནས་མར་ཅིག་ལབ་ཐུབ་ན་ཡག་པོ་རེད་ས་རེད་འདྲ་བོ་ཅིག་གསུངས་སོང་། ཨ་ནི་ད་ང་རང་ཡང་བདེ་བོ་ཞེ་དྲག་སུ་མི་འདུག་དྲང་པོ་ཞུས་ན། ཨ་ནི་སྤྱིར་བཏང་དྲ་རྒྱ་ནང་ལོགས་ལ་འདི་འདྲའི་འདྲ་བོ་ཅིག་སྐད་ཆ་བཤད་ནས་མཐོང་མ་མྱོང་། ཨ་ནི་ལྷག་པར་དུ་ངོ་དེབ་འདྲ་བོ་འདི་འདྲའི་ནང་ལོགས་ལ་ཡང་ཐད་གཏོང་འདྲ་བོ་ད་བྱས་ནས་མཐོང་ཡ་དེ་དེ་རིང་དང་པོ་འདྲ་བོ་ཅིག་རེད། ཨ་ནི་དེ་ཁྱད་མཚར་འདྲ་བོ་ཞིག་འདུག་བདེ་བོ་འདྲ་བོ་ཅིག་མི་འདུག་ཨ་ནི་ད་ཡང་ཚོགས་གཙོ་ལགས་དང་ཁོང་ཚོ་དེ་འདྲ་ཅིག་གསུང་འོང་དུས་ཡང་ཅིག་འགྲིག་གི་རེད་འདྲ་བོ་དྲན་སོང་། ད་ཁོ་མི་ཁ་ཤས་ཁ་ཤས་རེ་རེ་གཉིས་རེ་འདྲ་བོ་ཅིག་ཕན་ཐོགས་སོང་ན། ཕན་ཐོགས་ཡོད་ན་ཡང་འགྲིག་གི་རེད་འདྲ་བོ་ཅིག་དྲན་སོང་། ཨ་ནི་ཁོ་གལ་སྲིད་ཞེ་པོ་ཅིག་ཕན་མ་སོང་ན་ཡང་དམིགས་བསལ་གྱི་ནུབ་འགྲོ་ཡ་དམིགས་བསལ་གྱི་མེད་ར་བ། འོ་དེ་བྱས་ནས་ཨ་ནི་དེ་རིང་མར་དེ་འདྲ་བྱས་ནས་ཐད་གཏོང་བྱས་ནས་མར་ཅིག་བཤད་ཡ་རེད། ཨ་ནི་ད་ནང་ཆོས་ངོ་སྤྲོད་བྱེད་སྟངས་དེ་ཡང་ད་ཁ་སང་སྔོན་མ་ནས་ཚོགས་གཙོ་ལགས་ཀྱིས་མང་པོ་གསུངས་སོང་། ཨ་ནི་ད་ཅིག་ལས་དང་པོ་བ་འདྲ་བོ་ཅིག་ལ་མར་དམིགས་བྱས་ནས་ནང་ཆོས་དམིགས་བསལ་གྱི་སྦྱང་མྱོང་མེད་མཁན་དང་། ནང་ཆོས་ལ་དམིགས་བསལ་གོ་རྟོགས་མེད་བསྡད་མཁན་དེ་འདྲའི་འདྲ་བོ་ཅིག་ལ་མར་དམིགས་བྱས་ནས་གང་གོ་བདེ་བདེ་འདྲ་བོ་ཅིག་ལབ་ཐུབ་ན་ཡག་པོ་ས་རེད་འདྲ་བོ་གསུངས་སོང་། དེ་བྱས་ནས་ནི་ད་དེ་རིང་ངས་ཞུ་ཡ་དེ་ཡང་ད་ཅིག་གང་མར་ཁ་གསལ་གསལ་འདྲ་བོ་ཅིག་གང་གོ་བདེ་བདེ་འདྲ་བོ་ཅིག་ད་ང་རང་རྒྱུས་སྦྱོང་ཚུལ་བག་ཚུལ་ག་ཚོད་སྦྱོང་གི་འདུག་ན་མར་ཅིག་ཞུ་ཡ་ཡིན། ཨ་ནི་ད་ངས་དེ་རིང་ཞུ་ཡ་དེ་ནི་ཁོ་ལས་དང་པོ་བ་འདྲ་བོ་ཅིག་ལ་དམིགས་ནས་ཞུ་གི་ཡོད་དུས། ཨ་ནི་ཅིག་དཔེ་ཆ་གཟིགས་མྱོང་མཁན་དང་ཨ་ནི་དཔེ་ཆ་ཡག་པོ་ཡོད་མཁན་དེ་ཚོ་ལ་དམིགས་ནས་ཀྱི་ཞུ་གི་མེད་ར། ཨ་ནི་ཁོ་དཔེ་ཆ་ནང་བཞིན་མར་ག་རེ་ཡོད་ན་མར་ཨ་ནི་དེ་ལ་དོན་དག་འདྲ་བོ་ཅིག་མར་འགྲེལ་གིན་འགྲེལ་གིན་བྱས་ནས་མར་ཁོ་ཏེས་ཏེས་ཁ་གསལ་བཏང་ནས་མར་ཞུས་བཞག་ན་ཨ་ནི་ཡག་པོ་ཡོད་ས་རེད་དྲན་སོང་། ཨ་ནི་ད་ངས་ཆ་ཚང་ཨ་ནི་འདི་དོན་དག་ཆ་ཚང་ཅིག་མཁྱེན་པ་ཅིག་ཞུ་ཤེས་ཡ་དམིགས་བསལ་གྱི་བརྒྱ་ཆ་100ཡོད་མ་རེད། ཆ་ཚང་ཞུ་ཐུབ་ཡ་ཡོད་མ་རེད། ཨ་ནི་ཅིག་ཞུ་ཡ་དེ་ཡང་ད་རྣམ་པ་ཚོས་ཨ་ནི་གསན་མ་མྱོང་བ་འདྲ་བོ་ཅིག་ཡང་དམིགས་བསལ་ང་ལ་གསར་བ་འདྲ་བོ་དམིགས་བསལ་གྱི་ཞུ་ཡ་ཡོད་མ་རེད། ཨ་ནི་བཤད་སྟངས་འདྲ་བོ་དེ་ཡང་ཅིག་ཚིག་སྙན་པོ་འདྲ་བོ་དང་ཅིག་སྡེབ་སྦྱོར་ཡག་པོ་འདྲ་བོ་དེ་འདྲའི་དམིགས་བསལ་གྱི་ཡོད་མ་རེད། ད་ལྟ་དེ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷས་སྤྱོད་འཇུག་ནང་གསུངས་པ་རེད། གསུངས་པ་ནང་བཞིན་ནི་སྔོན་ཆད་མ་བྱུང་བ་ཡང་སྡེབ་སྦྱོར་མེད། སྡེབ་སྦྱོར་མཁས་པའང་བདག་ལ་ཡོད་མིན་ཏེ་གསུངས་འདུག་འོ་དེ་ནང་བཞིན་ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་ད་སྔོན་ཆད་མ་བྱུང་བ་ད་སྡེབ་སྦྱོར་མེད་དེ་ཡ་དང་ཨ་ནི་སྡེབ་སྦྱོར་མཁས་པ་མེད་དེ་ཡ་དེ་འདྲའི་མ་རེད། ད་ང་དང་ང་འདྲ་བོ་དེ་འདྲའི་ལ་དགོངས་ནས་གསུང་གི་ཡོད་ར། འོ་དེ་ཡིན་དུས་ད་ང་དམིགས་བསལ་གྱི་གསར་བ་འདྲ་བོ་ཅིག་དང་གོ་མ་མྱོང་བ་འདྲ་བོ་ཅིག་དེ་འདྲའི་དམིགས་བསལ་གྱི་ཞུ་ཡ་ཡོད་མ་རེད། ཡང་ཞུ་སྟངས་དེ་ཡང་ཨ་ནི་ཚིག་སྙན་པོ་འདྲ་བོ་ཅིག་སྡེབ་སྦྱོར་དང་དེ་འདྲའི་དེ་ཞུ་ཅིག་ཧང་སང་པོ་དེ་འདྲའི་དམིགས་བསལ་གྱི་ཡོད་མ་རེད། ད་གང་ལྟར་མ་ཅིག་ཞུ་ཡ་དེ་ནི་སོ་སོའི་ངོས་ནས་ཅིག་གང་ཕན་ཕན་འདྲ་བོ་ཅིག་ད་གང་ལྟར་མི་གཅིག་ལ་ཡིན་ན་ཅིག་ཕན་སོང་ན་ཨ་ནི་འགྲིག་གི་ཡོད་ར། ཁོ་གང་ཕན་ཕན་འདྲ་བོ་ཅིག་ད་ཕན་སེམས་འདྲ་བོ་ཅིག་ཀུན་ནས་བསླངས་ཅིག་ནས་མ་ཅིག་ཞུ་ཡག་གི་འབད་བརྩོན་བྱེད་ཀྱི་ཡིན། ཨ་ནི་ཞུ་བའི་གནས་སྐབས་སུ་ཡང་ད་མི་ཆ་ཚང་རྣ་བར་འགྲོ་རྒྱུ་ཡོད་རྒྱུ་ཅིག་རྩ་བ་ཉིད་ནས་ཞུ་ཐུབ་ཡ་མེད་རེད། རེད་བ། ཨ་ནི་ཁོ་མི་ཟེར་ཡ་དེ་ ཁམས་མི་འདྲ་བ། མོས་པ་མི་འདྲ་བ། དེ་ཡིན་དུས་ནི་ཆ་ཚང་རྣ་བར་འགྲོ་ཆོག་ཅིག་ཞུ་ཐུབ་ཡ་མེད་ཆོག་ཅིག་རེད་བ། ནི་སྤྱོད་འཇུག་ཆེན་མོ་ནང་གསུངས་པ་ནང་བཞིན་ར། སེམས་ཅན་མོས་པ་སྣ་ཚོགས་པས། རྒྱལ་བས་ཀྱང་ནི་མི་མགུ་ན། བདག་འདྲ་ངན་པས་སྨོས་ཅི་དགོས་གསུངས་འདུག་ནི་སེམས་ཅན་ཟེར་ཡ་དེ་ཁམས་དང་མོས་པ་སྣ་ཚོགས་པ་ཡིན་དུས་ནི། དེ་ཚོའི་ཅིག་ཁམས་དང་མོས་པ་བསམ་པ་ཐམས་ཅད་མགུ་བ་ཅིག་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཀྱང་ད་ཅིག་མགུ་བ་ཅིག་བྱེད་ཐུབ་ཡོད་མ་རེད། དེ་ཡིན་དུས་ནི་བདག་འདྲ་ངན་པས་སྨོས་ཅི་དགོས་གསུངས་འདུག་ད་ང་དང་ང་འདྲ་བ་དེ་འདྲའི་གི་ཆ་ཚང་མགུ་ཐུབ་ཡ་ཅིག་ལབ་ཡ་ཅིག་བརྒྱ་ཆ་100་ཡོད་མ་རེད། ཤེས་མ་དགོས་པ་རེད་འདྲ་བ་ཅིག་གསུངས་འདུག་འོ་དེ་ཡིན་དུས་ནི་ཆ་ཚང་ལ་མགུ་ཡ་འདྲ་བ་ཅིག་ཆ་ཚང་བློ་ལ་འགྲོ་ཡ་ཅིག་ཞུ་ཐུབ་ཡག་གི་ཡོད་མ་རེད། ད་གང་ལྟར་གཅིག་ལ་ཕན་ན་ཕན། གཉིས་ལ་ཕན་ན་ཕན། ཁོ་མི་རེ་རེ་གཉིས་ལ་ཕན་སོང་ན་ཡང་ཡག་པོ་འདུག་ཁོ་གང་ལྟར་གོང་དུ་ཞུས་པ་ནང་བཞིན་ཁོ་མ་ཕན་ན་ཡང་དམིགས་བསལ་གྱི་གནོད་འགྲོ་ཡ་ཅིག་གི་མེད་དུས། ཨ་ནི་དེ་འདྲ་བྱས་ནས་མར་ཅིག་ཞུས་བཞག་ན་ཨ་ནི་ཡག་པོ་འདུག་དྲན་སོང་། ཨ་ནི་ད་མར་ཞུ་ཡ་དེ་ཡང་ང་ཚོ་དེ་ཡིན། ལམ་རིམ་རྣམ་གྲོལ་ལག་བཅངས། ལམ་རིམ་རྣམ་གྲོལ་ལག་བཅངས་དེ་མར་ཅིག་ཞུ་ཡ་ཡིན། ཨ་ནི་ལམ་རིམ་རྣམ་གྲོལ་ལག་བཅངས་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ད་མཛད་པ་པོ་འདྲ་བོ་དེ་ད་སྐྱབས་རྗེ་ཕ་བོང་ཁ་དང་ཨ་ནི་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་རྣམ་པ་གཉིས་ཀ་འདྲ་བོ་ཅིག་ཆགས་བསྡད་ཡོད་ཀྱི་རེད་འདུག་ཨ་ནི་སྐྱབས་རྗེ་ཕ་བོང་ཁ་གིས་མར་ལམ་རིམ་གྱི་གསུང་ཆོས་གནང་བའི་སྐབས་སུ་ཨ་ནི་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གིས་མར་ཟིན་བྲིས་གནང་བཞག་རྒྱུ་ཅིག་འོ་དེ་ཡིན་དུས་ཨ་ནི་རྩོམ་པ་པོ་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ཨ་ནི་སྐྱབས་རྗེ་བདེ་ཆེན་སྙིང་པོ་དང་ཨ་ནི་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་རྣམ་པ་གཉིས་ཀ་འདྲ་བོ་ཅིག་ཆགས་བསྡད་ཡོད་འདུག་ད་ཨ་ནི་གསུང་པ་པོ་སྐྱབས་རྗེ་ཕ་བོང་ཁ་དང་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གཉིས་ཀྱི་མཛད་རྣམ་འདྲ་བོ་ཅིག་དམིགས་བསལ་ངས་ཞུ་ཤེས་ཡག་གི་མི་འདུག་ད་རྣམ་པ་ཚོ་དོ་སྣང་ཡོད་ན་ཁོ་མཛད་རྣམ་མང་པོ་ཡོད་ར། ཨ་ནི་སྐྱབས་རྗེ་ཕ་བོང་ཁ་ཟེར་དུས་ད་ནམ་རྒྱུན་ལམ་རིམ་གྱི་བསྟན་པའི་བདག་པོ་རེད་གསུང་གི་འདུག་ཨ་ནི་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ཟེར་དུས་ནི་ད་ལྟ་དེ་བདེ་མཆོག་ཧེ་རུ་ཀ་སྐུ་དངོས། འོ་དེ་འདྲ་རེད་ཟེར་ད་ནམ་རྒྱུན་རྒྱལ་བ་རིན་པོ་ཆེ་ཡང་ཡང་གསུངས་བསྡད་ཡོད་འདུག་འོ་དེ་ཡིན་དུས་ནི་མཛད་པ་པོ་གཅིག་ནི་སྐྱབས་རྗེ་ཕ་བོང་ཁ་ལམ་རིམ་གྱི་བསྟན་པའི་བདག་པོ་རེད་ཟེར་ནས་ད་ཁོང་ག་དུས་ཡིན་ན་གོང་ས་མཆོག་རྟག་པར་གསུང་ཡོད་དེ་རེད། ཨ་ནི་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་འདྲ་བོ་ཆ་བཞག་པ་ཡིན་ན་ཧེ་རུ་ཀ་སྐུ་དངོས། འོ་དེ་འདྲ་རེད་གསུངས་འདུག་འོ་དེ་འདྲའི་མཛད་པ་པོ་འདྲ་བོ་ཆ་བཞག་ན་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་ཡོད་འདུག་ད་དེས་གསུངས་པའི་བསྟན་བཅོས་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ཡང་ད་སྐྱེས་བུ་ཆེ་འབྲིང་ཆུང་གསུམ་གྱི་ལམ་ཆ་ཚང་བ་ང་ཚོའི་རྒྱུད་ལ་ཉམས་ལེན་བྱེད་ཆོག་ཆོག་འདྲ་བོ་ཅིག་ད་གང་ལྟར་ཐེག་པ་ཆེ་ཆུང་གི་ལམ་ཆ་ཚང་བ་ལམ་ཡོངས་སུ་རྫོགས་པ་གསུངས་བཞག་ཡོད་ཀྱི་བསྟན་བཅོས་ཅིག་ཆགས་བསྡད་ཡོད་འདུག་ནམ་རྒྱུན་ང་ཚོ་གསུངས་པ་ནང་བཞིན་མགོ་བཤེས་གཉེན་བསྟེན་ཚུལ་ནས་མཇུག་མི་སློབ་ཟུང་འཇུག་གི་བར་གྱི་ད་ལམ་གྱི་རིམ་པ་ཆ་ཚང་བ་ཅིག་གསུངས་བཞག་ཡོད་ཀྱི་བསྟན་བཅོས་རྩ་ཆེན་པོ་ཅིག་ཆགས་བསྡད་ཡོད་འདུག་འོ་དེ་ཡིན་དུས་བསྟན་བཅོས་དེ་ད་འདི་རྣམ་གྲོལ་ལག་བཅངས་དེ་ཁུངས་གཏུགས་ས་འདྲ་བོ་དེ་ནི་རྗེ་རིན་པོ་ཆེའི་གསུང་ལམ་རིམ་ཆེན་མོ་དང་དེ་ཚོ་གཞི་བཞག་བྱས་ནས་གསུངས་བཞག་རྒྱུ་ཅིག་རེད། ཨ་ནི་ལམ་རིམ་ཆེན་མོ་དེ་ནི་ད་ཇོ་བོ་རྗེ་གི་གསུང་ཨ་ནི་བྱང་ཆུབ་ལམ་སྒྲོན། འོ་དེ་རྩ་བ་བྱས་ནས་གསུངས་བཞག་རྒྱུ་ཅིག་རེད། ཨ་ནི་བྱང་ཆུབ་ལམ་སྒྲོན་ཟེར་དེ་ད་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་ལ་ཡང་ཁུངས་གཏུགས་ནས་གསུངས་བཞག་རྒྱུ་ཅིག་གང་ལྟར་འདི་བསྟན་བཅོས་འདི་ཁུངས་རྩ་བ་ཐུག་ས་ཐུག་ས་དེ་ཨ་ནི་མདོ་ལ་ཐུག་བསྡད་ཡོད་ཅིག་འོ་དེ་འདྲའི་ཅིག་ཆགས་བསྡད་ཡོད་རེད། འོ་དེ་ཡིན་དུས་ད་ཨ་ནི་དམིགས་བསལ་གྱི་མང་པོ་ཞུ་དགོས་ཡ་གི་མི་འདུག་ད་ཁོ་གཞུང་ཁོ་རང་མར་གཞི་བཞག་འདྲ་བོ་ཅིག་ཞུས་བཞག་པ་ཡིན་ན་ཨ་ནི་མཛད་པ་པོའི་ཆེ་བ་ཡང་བསྟན་བཅོས་འདི་ལ་བརྟེན་ནས་ཤེས་ཐུབ་ཡ་འདྲ་བོ་ཅིག་རེད་ཤག་ཨ་ནི་བསྟན་བཅོས་ཀྱི་ཆེ་བ་ཡང་བསྟན་བཅོས་འདི་མར་ཅིག་ཀློག་བཞག་ན་ཨ་ནི་ག་འདྲ་འདུག་གོ་ཧ་གོ་འགྲོ་ཡ་འདྲ་བོ་ཅིག་རེད་ཤག་དེ་ཡིན་དུས་དམིགས་བསལ་གྱི་འོག་ལ་བྱས་ན་གཞན་པ་ཁོ་ལམ་རིམ་གྱི་ནམ་རྒྱུན་མཛད་པ་པོའི་ཆེ་བ་དང་དེ་བརྩམས་པའི་བསྟན་བཅོས་ཀྱི་ཆེ་བ། ཨ་ནི་ཆེ་བ་གཉིས་ལྡན་གྱི་ཆོས་ལ་ངེས་ཤེས་ཇི་ལྟར་བྱ་ཚུལ་ཟེར། ལམ་རིམ་དེ་ཚོ་མར་བཤད་དུས་བཤད་སྟངས་དེ་འདྲ་གསུངས་འདུག་དེའི་ས་བཅད་དེ་ཚོ་ཡང་འོག་ལ་མར་དོན་ཡོང་གི་འདུག་བྱས་ཙང་། འོ་དེ་བྱས་ནས་ཨ་ནི་གང་ཐུབ་ཐུབ་ཀྱིས་མར་གང་གོ་བདེ་བདེ་འདྲ་བོ་ཅིག་མར་ཞུ་ཡག་གི་འབད་བརྩོན་བྱེད་ཀྱི་ཡིན། ཨ་ནི་ད་ནམ་རྒྱུན་བསྟན་བཅོས་ག་འདྲ་ཅིག་བརྩམས་པ་ཡིན་ན་ཡང་བསྟན་བཅོས་མང་ཆེ་བའི་དབུ་ལ་དང་པོ་མཆོད་བརྗོད་ཟེར་ཡ་གཅིག་དང་དེ་ནས་རྩོམ་པར་དམ་བཅའ་ཟེར་ཡ་གཉིས་ཡོང་གི་འདུག་བ། བསྟན་བཅོས་མང་ཆེ་བའི་དབུ་ལ། ཨ་ནི་དང་པོ་བསྟན་བཅོས་མཛད་པའི་ཐོག་མ་དེ་ལ་ཨ་ནི་ཡུལ་ཁྱད་པར་ཅན་ལ་མཆོད་པར་བརྗོད་པ་ཟེར་ཡ་དེ་གཅིག་བྱས། ཨ་ནི་དེའི་རྗེས་ནས་ ཨ་ནི་བསྟན་བཅོས་འདི་འདྲ་ཅིག་བརྩམས་ཡིན་ཟེར་ཡ་ཅིག་བརྩམ་པར་དམ་བཅའ་བའམ་ཨ་ནི་བརྩམ་པ་ཁས་ལེན་པ་དེ་ལ་བརྩམ་པར་དམ་བཅའ་ཟེར་གྱི་ཡོད་ར། དེ་འདྲའི་ཡོང་གི་འདུག་བ། ད་འདིའི་དབུ་ལ་ཡང་ད་ག་རང་དེ་འདྲའི་མཆོད་བརྗོད་དང་རྩོམ་པར་དམ་བཅའ་གཉིས་ཡོང་གི་འདུག་བ། མཆོད་བརྗོད་དེ་ཤོ་ལོ་ཀ་གཅིག་ཨ་ནི་རྩོམ་པར་དམ་བཅའ་དེ་ཡང་ཨ་ནི་ཤོ་ལོ་ཀ་གཅིག་ཤོ་ལོ་ཀ་གཉིས་ཡོང་གི་འདུག་བ། ཨ་ནི་བསྟན་བཅོས་བརྩམས་པའི་ཐོག་མ་ལ་ཨ་ནི་མཆོད་བརྗོད་མཛད་པའི་དགོས་པ་དེ་ལ་དགོས་པ་ག་འདྲ་ག་འདྲ་ཡོད་རེད་ཟེར་ན། ཨ་ནི་དང་པོ་དེ་ལ་ཨ་ནི་བསྟན་བཅོས་རྩོམ་པའི་བར་ཆད་ཞི་ཡག་གི་ཆེད་དུ་ཨ་ནི་ཡུལ་ཁྱད་པར་ཅན་ལ་མཆོད་པར་བརྗོད་པ་རེད་གསུངས་འདུག་བ། ཡུལ་ཁྱད་པར་ཅན་ལ་མཆོད་པར་བརྗོད་པ་ཡིན་ན་ཨ་ནི་དེའི་བསོད་ནམས་ཀྱི་དབང་གིས་ཨ་ནི་བསྟན་བཅོས་རྩོམ་པ་ལ་བར་ཆད་མ་ཡོང་ཡ། ཨ་ནི་བསྟན་བཅོས་རྩོམ་པའི་དབུ་ལ་མཆོད་བརྗོད་མཛད་པའི་དགོས་པ་གཞན་པ་ག་འདྲ་ག་འདྲ་ཡོད་ཟེར་ན། ཨ་ནི་བསྟན་བཅོས་རྩོམ་པ་པོ་རང་ཉིད་སྐྱེས་བུ་དམ་པ་ཡིན་པ་གོ་ཡ། ཨ་ནི་བསྟན་བཅོས་རྩོམ་པ་པོ་རང་ཉིད་སྐྱེས་བུ་དམ་པ་ཡིན་པ་གོ་ན། ཨ་ནི་དེས་བརྩམས་པའི་བསྟན་བཅོས་ལ་ཕྱིས་འབྱུང་གི་གདུལ་བྱ་གཞན་རྣམས་ཀྱིས་ཨ་ནི་བསྟན་བཅོས་དེ་ལ་ཐོས་བསམ་སྒོམ་གསུམ་འཇུག་ཡག་གི་དགོས་པ་དེ་འདྲ་ཡོད་རེད་གསུངས་ཀྱི་འདུག་ཨ་ནི་བསྟན་བཅོས་བརྩམས་པའི་ཐོག་མར་ཡུལ་ཁྱད་པར་ཅན་ལ་མཆོད་པར་བརྗོད་པ་ཡིན་ན། ཨ་ནི་བསྟན་བཅོས་རྩོམ་པ་པོའི་གང་ཟག་དེ་ཨ་ནི་སྐྱེས་བུ་དམ་པ་ཡིན་པ་ག་འདྲ་བྱས་ནས་མཚོན་གྱི་ཡོད་རེད་ཟེར་ན། ཨ་ནི་སྐྱེས་བུ་དམ་པ་ཟེར་ཡ་དེ་བྱ་བ་ཁྱད་པར་ཅན་ག་འདྲ་ཅིག་བྱེད་པ་ཡིན་ན་ཡང་། ཨ་ནི་ཡུལ་ཁྱད་པར་ཅན་ལ་ཕྱག་འཚལ་བ་དང་ཨ་ནི་མཆོད་པར་བརྗོད་པ་དེ་འདྲ་གནང་གི་ཡོད་རེད། དེ་ཡིན་དུས་ཨ་ནི་བསྟན་བཅོས་འདི་བརྩམས་པའི་ཐོག་མ་ལ་ཨ་ནི་ཡུལ་ཁྱད་པར་ཅན་ལ་མཆོད་པར་བརྗོད་པ་ཡིན་དུས། ཨ་ནི་འདི་བརྩམས་པའི་རྩོམ་པ་པོ། བསྟན་བཅོས་འདི་བརྩམས་པ་པོའི་གང་ཟག་དེ་ཨ་ནི་སྐྱེས་བུ་ཁྱད་པར་ཅན་ཡིན་པ་རེད་བསམ་ནས། ཨ་ནི་རྩོམ་པ་པོའི་གང་ཟག་དེ་སྐྱེས་བུ་ཁྱད་པར་ཅན་ཡིན་པ་ཧ་གོ་ཡ། ཨ་ནི་བསྟན་བཅོས་འདི་བརྩམས་པ་པོའི་གང་ཟག་དེ་སྐྱེས་བུ་ཁྱད་པར་ཅན་ཡིན་པ་ཅིག་ཧ་གོ་སོང་བ་ཡིན་ན། ཨ་ནི་སྐྱེས་བུ་ཁྱད་པར་ཅན་གྱིས་བརྩམས་པའི་བསྟན་བཅོས་ཡིན་ཙང་། ཨ་ནི་བསྟན་བཅོས་འདི་ཡང་ཨ་ནི་མཆོག་ཏུ་གྱུར་པ་ཅིག་རེད་སྙམ་ནས། ཨ་ནི་བསྟན་བཅོས་དེ་ལ་ཐོས་བསམ་སྒོམ་གསུམ་འཇུག་ཡ་ལ་ཨ་ནི་ཕན་ཐོགས་ཡོད་རེད་གསུངས་འདུག་འོ་དེ་ཡིན་དུས་མཆོད་བརྗོད་མཛད་ཡག་གི་དགོས་པ་འདྲ་བོ་དེ་དེ་འདྲའི་འདྲ་བོ་ཅིག་ནམ་རྒྱུན་གསུངས་བསྡད་ཀྱི་འདུག་ད་མཆོད་བརྗོད་ཁོ་རང་ཚིག་འདྲ་བོ་བྱས་ན་དེ་རེད་འདུག་ཞབས་སྙིང་ཐེག་པ་མཆོག་གིས་ཞི་མཐའ་བཅོམ། ཨ་ནི་སྲིད་སྡེར་མ་ཆགས། བསླབ་གསུམ་རྒྱལ་བསྟན་འཛིན། བཟང་པོའི་འཕྲིན་ལས་ཆོས་ཀྱི་དྲི་མས་དབེན། བདེ་ལེགས་རྒྱ་མཚོའི་འབྱུང་གནས་དགོངས་དེར་འདུད། མཆོད་བརྗོད་དེ་ལ་ཤོ་ལོ་ཀ་གཅིག་དང་པོ་དེ་ལ་ཞབས་སྙིང་ཐེག་པ་མཆོག་གིས་ཞི་མཐའ་བཅོམ་ཟེར་དུས། ད་ནམ་རྒྱུན་ང་ཚོ་སྲིད་མཐའ་དང་ཞི་མཐའ་ཟེར་གཉིས། ཞི་མཐའ་ཟེར་ཡ་དེ་ག་རེ་རེད་ཟེར་དུས་ནི། ཉན་རང་དགྲ་བཅོམ་པའི་གོ་འཕང་དམན་པའི་མྱང་འདས་ཟེར་གྱི་འདུག་འོ། དེ་ལ་ཞི་མཐའ་ཟེར་གྱི་ཡོད་རེད། ད་ཞི་མཐའ་འགོག་ཡ་ལ་སྙིང་རྗེའི་ཞི་མཐའ་འགོག་པ་དང་ཤེས་རབ་ཀྱི་སྲིད་མཐའ་འགོག་པ་ཟེར་གྱི་ཡོད་རེད། ཨ་ནི་ཞི་མཐའ་ཟེར་དུས་དམན་པའི་མྱང་འདས་དེ་གཅིག་ཨ་ནི་དེ་འདྲའི་དམན་པའི་མྱང་འདས་དེ་ཐོབ་ཡ་ལ་ག་རེ་བྱེད་དགོས་ཟེར་དུས། ཨ་ནི་རང་ཉིད་གཅིག་པུའི་དོན་དུ་ཨ་ནི་དམན་པའི་མྱང་འདས་ཐོབ་པ་དོན་དུ་གཉེར་ཡ་ཡར། ཨ་ནི་སྙིང་རྗེ་ཆེན་པོ་རྒྱུད་ལ་སྐྱེས་སོང་བ་ཡིན་ན། ཨ་ནི་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བསྒྲལ་འདོད་ཀྱི་བསམ་པ་ཡིན་དུས། ཨ་ནི་རང་ཉིད་གཅིག་པུ་དགྲ་བཅོམ་པའི་གོ་འཕང་ཐོབ་འདོད་ཀྱི་བསམ་པ་ཟེར་ན་རེད། དམན་པའི་མྱང་འདས་ཐོབ་འདོད་ཀྱི་བསམ་པ་ཟེར་ཡ་ཡིན་ན་རེད། འོ་དེ་ཞི་འགྲོ་བ་ཡིན་ཙང་། ཨ་ནི་བྱམས་པ་དང་སྙིང་རྗེ་ལ་སོགས་པ་དེ་ཚོ་ཨ་ནི་ཞི་མཐའ་བཅོམ་པ་བརྩི་གི་རེད། ཞབས་སྙིང་ཐེག་པ་མཆོག་གིས་ཞི་མཐའ་བཅོམ། སྲིད་སྡེར་མ་ཆགས་བསླབ་གསུམ་རྒྱལ་བསྟན་འཛིན། ཨ་ནི་སྲིད་པའི་བདེ་བ་ལ་མ་ཆགས་པ། ཨ་ནི་བསླབ་པ་གསུམ་གྱི་རྒྱལ་བསྟན་འཛིན་པ་གསུངས་འདུག་ད་ནམ་རྒྱུན་ང་ཚོ་ཨ་ནི་སངས་རྒྱས་ཀྱི་བསྟན་པ་དེ་ལ་ལུང་གི་བསྟན་པ་དང་ཨ་ནི་རྟོགས་པའི་བསྟན་པ་གཉིས་གསུང་གི་ཡོད་ར། ཨ་ནི་ལུང་གི་བསྟན་པ་དང་སངས་རྒྱས་ཀྱི་བསྟན་པ་དེ་ལ་ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་གཉིས་གསུང་གི་ཡོད་ར། ཨ་ནི་རྟོགས་པའི་བསྟན་པ་དེ་ལ་ལམ་བསླབ་པ་གསུམ། ཨ་ནི་ལུང་གི་བསྟན་པ་དེ་ལ་དེ་འདྲའི་ལམ་བསླབ་པ་གསུམ་བརྗོད་བྱ་བྱེད་མཁན་གྱི་ཨ་ནི་ལུང་སྡེ་སྣོད་གསུམ་ཟེར་གྱི་ཡོད་ར། ད་དེ་འདྲའི་ཨ་ནི་ལམ་བསླབ་པ། སངས་རྒྱས་ཀྱི་བསྟན་པ་ཨ་ནི་རྟོགས་པའི་བསྟན་པ་ལམ་བསླབ་པ་གསུམ་དང་ཨ་ནི། ལུང་གི་བསྟན་པ་ཨ་ནི་དེ་བརྗོད་བྱ་བྱེད་པའི་བཀའ་སྡེ་སྣོད་གསུམ་པོ་དེ་ད་འཛིན་ལུགས་འཛིན་སྟངས་ག་འདྲའི་འདྲ་བོ་ཅིག་འཛིན་དགོས་རེད་ཟེར་དུས་ནི། སངས་རྒྱས་ཀྱི་བསྟན་པ་འཛིན་ཟེར་ཡ། སངས་རྒྱས་ཀྱི་བསྟན་པ་འཛིན་རྒྱུ་དེ་ལ་གཉིས་འདུག་བ། ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་གཉིས། ཨ་ ནི་ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་གཉིས་འཛིན་སྟངས་ག་འདྲས་འཛིན་དགོས་རེད་ཟེར་དུས་ནི། ད་ལྟ་སློབ་དཔོན་དབྱིག་གཉེན་གྱིས་མཛོད་རྩ་བ་ནང་ལ་གསུངས་པ་ནང་བཞིན། སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ། དེ་འཛིན་བྱེད་པ་སྨྲ་བྱེད་པ། སྒྲུབ་པར་བྱེད་པ་ཁོ་ན་ཡིན་གསུངས་པ་ར། དེ་ཡིན་དུས་ནི་དང་པོ་དེ་ལ་ནི། སངས་རྒྱས་ཀྱི་བསྟན་པ་དེ་ལ་ག་འདྲས་ཡོད་རེད་ཟེར་དུས་སྟོན་པའི་དམ་ཆོས་རྣམ་གཉིས་ཏེ་གསུངས་འདུག་ནི་སྟོན་པའི་དམ་ཆོས་རྣམ་པ་གཉིས་དེ་ག་རེ་རེད་ཟེར་དུས་ནི་ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་གཉིས། ལུང་དང་རྟོགས་པའི་བདག་ཉིད་དོ་གསུངས་འདུག་ད་དེ་འདྲའི་ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་དེ་གཉིས་པོ་དེ་ནི་འཛིན་ལུགས་འཛིན་སྟངས་འདྲ་བོ་དེ་ག་འདྲས་འཛིན་དགོས་རེད་ཟེར་དུས་ནི། དེ་འཛིན་བྱེད་པ་སྨྲ་བྱེད་པ། སྒྲུབ་པར་བྱེད་པ་ཁོ་ན་ཡིན་གསུངས་འདུག་ནི་ལུང་གི་བསྟན་པ་དེ་ནི་འཆད་ཉན་བྱས་ནས་འཛིན་དགོས་ཡ་དང་། ནི་རྟོགས་པའི་བསྟན་པ་དེ་སྒྲུབ་པ་ཉམས་ལེན་བྱས་ནས་ད་གང་ལྟར་སོ་སོའི་རྒྱུད་ལ་སྐྱེ་བ་ཅིག་བྱས་ནས་འཛིན་དགོས་ཡ་ཅིག་རེད། ནི་འཛིན་ཚུལ་སངས་རྒྱས་ཀྱི་བསྟན་པ་འཛིན་ཚུལ་དེ་ལས་གཞན་པའི་ནི་སངས་རྒྱས་ཀྱི་བསྟན་པ་འཛིན་ཚུལ་ཅིག་ཡོད་མ་རེད་ཟེར་དུས་ནི་སྒྲུབ་པར་བྱེད་པ་ཁོ་ན་ཡིན་གསུངས་འདུག་ཁོ་ན་ཟེར་ཡ་དེ་ད་སངས་རྒྱས་ཀྱི་བསྟན་པ་འཛིན་ཚུལ་དེ་ལ་ནི་དེ་ལས་གཞན་པའི་འཛིན་ཚུལ་ཅིག་གཞན་ཡོད་མ་རེད་ཟེར་ཡ་ཅིག་འདི་ལ་བརྟེན་དུ་སྲིད་སྡེར་མ་ཆགས་བསླབ་གསུམ་རྒྱལ་བསྟན་འཛིན། ནི་བཟང་པོའི་དྲི་ལས་ཆོས་བརྒྱད་དྲི་མས་དབེན། བདེ་ལེགས་རྒྱ་མཚོ་འབྱུང་གནས་དགོངས་དོན་བསྡུ་ཟེར་དུས་ནི། བཟང་པོའི་དྲི་ལས་ཆོས་བརྒྱད་དྲི་མས་དབེན་ཟེར་དུས་ཆོས་བརྒྱད་ཟེར་ཡ་དེ་ནི། འཇིག་རྟེན་ཆོས་བརྒྱད་ཟེར་ཡ་ནམ་རྒྱུན་ང་ཚོ་ནི། ད་ལྟ་དེ་མགོན་པོ་ཀླུ་སྒྲུབ་བཤེས་སྤྲིང་ནང་ལ་གསུངས་པ་ནང་བཞིན་དེ་རེད་བ། འཇིག་རྟེན་ཆེན་པོའི་རྙེད་དང་མ་རྙེད་དང་། ནི་བདེ་དང་མི་བདེ་རྙེད་དང་མ་རྙེད་དང་། བསྟོད་སྨད་ཀྱི་ཡང་འཇིག་རྟེན་ཆོས་བརྒྱད་དོ་གསུངས་འདུག་ད་དང་པོ་ཅིག་ནི་རྒྱུ་དཔལ་འབྱོར་འདྲ་བོ་ཅིག་རྙེད་ན་དགའ་བ་དང་མ་རྙེད་ན་མི་དགའ་བ། ནི་བདེ་སྐྱིད་འདྲ་བདེ་བ་བྱུང་ན་དགའ་བ། ནི་སྡུག་བསྔལ་བྱུང་ན་མི་དགའ་བ། ནི་ཅིག་གཏམ་སྙན་པོ་འདྲ་བོ་ཅིག་ཐོས་ན་དགའ་བ། ནི་མི་སྙན་པ་འདྲ་བོ་ཅིག་ཐོས་ན་མི་དགའ་བ། ནི་ཅིག་བསྟོད་ར་གཏོང་མཁན་ཡོད་ན་དགའ་བ། ནི་བསྟོད་ར་གཏོང་མཁན་མེད་ན་མི་དགའ་བ། འོ་དེ་ལ་འཇིག་རྟེན་ཆོས་བརྒྱད་ཟེར་དོ། ད་ནམ་རྒྱུན་ང་ཚོ་ཆོས་ག་འདྲས་ཅིག་བྱེད་པ་ཡིན་ན་ཡང་མང་ཆེ་ཤོས་དེ་འཇིག་རྟེན་ཆོས་བརྒྱད་དང་འབྲེལ་འགྲོ་ཡ་ཅིག་འོ་དེ། ད་འཇིག་རྟེན་ཆོས་བརྒྱད་དང་མ་འབྲེལ་བ་ཅིག་བྱེད་དགོས་ཡ་དེ་གལ་ཆེན་པོ་ཡིན་ཟེར་ར། བཟང་པོའི་དྲི་ལས་ཆོས་བརྒྱད་དྲི་མས་དབེན་ཟེར་དུས་དབེན་ཟེར་དུས། མེད་པ། ཆོས་བརྒྱད་དྲི་མ་དང་བྲལ་བ་ལ་གོ་གི་ཡོད་ར། ཆོས་བརྒྱད་ཀྱི་དྲི་མས་དབེན་པ་རེད་ཟེར་དུས་དབེན་པ་ཟེར་དུས་མེད་པ་ལ་གོ་གི་ཡོད་ར། ད་ལྟ་ཆོས་བརྒྱད་ཀྱི་དྲི་མ་སྤང་བ་ལ་གོ་ཆོག་གི་ཡོད་ར། ཨ་ནི་བདེ་ལེགས་རྒྱ་མཚོ་འབྱུང་གནས་དགོངས་དོན་བསྡུ་ཟེར་དུས། ཨ་ནི་བདེ་ལེགས་ཐམས་ཅད་ད་རྒྱ་མཚོ་ལྟ་བུའི་རྒྱ་ཆེ་བ་གཏིང་ཟབ་པ། དེ་ཚོ་ཐམས་ཅད་འབྱུང་གནས་ལྟ་བུའི་དགོངས་དེ་ལ་ཨ་ནི་ཕྱག་འཚལ་ཡིན། དེ་ལ་འདུད་ཟེར་དུས་ད་དེའི་བདེ་ལེགས་རྒྱ་མཚོ་ལྟ་བུའི་འབྱུང་གནས་དགོངས་དེ་ཟེར་དུས་ད་ད་ལྟ་འདི་ཆོས་བརྒྱུད་མཛད་མཁན་དེ་ཨ་ནི་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ཆགས་བསྡད་ཡོད་ར། ད་ཕལ་ཆེར་དགོངས་དེ་འདུད་ཟེར་དུས་ཨ་ནི་དགོངས་དེ་སྐྱབས་རྗེ་བདེ་ཆེན་སྙིང་པོ་ལ་སོགས་པའི་ད་ཁོང་གི་དངོས་བརྒྱུད་ཀྱི་བླ་མ་དེ་ཚོ་ལ་གོ་དགོས་ཡོད་ཀྱི་ར། བདེ་ལེགས་རྒྱ་མཚོའི་འབྱུང་གནས་དགོངས་དེ་འདུད། འོ་དེ་ཆོས་བརྒྱུད་དེ་བྱས། ད་དེའི་འོག་ནས་ནི་རྩོམ་པ་དམ་བཅའ་ཟེར་ཤོ་ལོ་ཀ་གཅིག་ཡོང་གི་འདུག་རྩོམ་པ་དམ་བཅའ་ཟེར་དེ་ད་བསྟན་བཅོས་འདི་འདྲས་ཀྱི་བརྩམས་ཀྱི་ཡིན་ཟེར་ཁས་ལེན་བྱས་པ་དེ་ལ་དམ་བཅའ་བ་ཟེར་གྱི་ཡོད་ར། ད་བསྟན་བཅོས་འདི་འདྲས་ཀྱི་བརྩམས་ཀྱི་ཡིན་ཟེར་ནས་རྩོམ་པ་དམ་བཅའ་ཡག་གི་དགོས་པ་ག་རེ་ཡོད་རེད་ཟེར་དུས་ཨ་ནི་རྩོམ་པ་མཐར་ཕྱིན་ཡག་གི་དགོས་པ་ཡོད་རེད་གསུངས་འདུག་རྩོམ་པ་མཐར་ཕྱིན་ཡག་གི་དགོས་པ་ག་འདྲས་ག་འདྲས་ཡོང་གི་ཡོད་རེད་ཟེར་དུས་ཨ་ནི་སྐྱེས་བུ་དམ་པ་དེ་འདྲས་ཡིན་ན་ཨ་ནི་ཅིག་གང་བྱུང་མང་བྱུང་ཨ་ནི་ཁས་ལེན་གནང་གི་མ་རེད། གལ་སྲིད་ཨ་ནི་ཁས་ཅིག་བླངས་ཚར་བ་ཡིན་ན་ཨ་ནི་བྱ་བ་ག་རེ་ཡིན་ན་དེ་སྒྲུབ་ཡག་ལ་ཁས་འདྲ་བོ་ཅིག་བླངས་ཚར་བ་ཡིན་ན་ཨ་ནི་བྱ་བ་དེ་མ་འགྲུབ་བར་དུ་ཨ་ནི་ཁས་ལེན་དེ་དོར་གི་མ་རེད་གསུངས་འདུག་ད་ལྟ་ང་ཚོ་ནི་ཤེས་རབ་སྡོང་པོའི་ནང་ལ་གསུངས་པ་ནང་བཞིན་ར། དམ་པས་མང་པོ་ཁས་འཆེས་མི་བགྱིད་ལ། གལ་ཏེ་དཀའ་བས་ཁས་ནི་བླངས་གྱུར་ན། རྡོ་ལ་རི་མོ་བྲིས་པ་ལྟ་བུ་ནི། ཤི་ཡང་གཞན་དུ་འགྱུར་བར་མི་འགྱུར་རོ་གསུངས་འདུག་ད་དེ་སྐྱེས་བུ་དམ་པ་ཟེར་དེ་གང་བྱུང་མང་བྱུང་འདྲ་མི་འདྲ་ཁས་ལེན་གནང་གི་མ་རེད། ཨ་ནི་གལ་སྲིད་ཨ་ནི་ཁས་འདྲ་བོ་ཅིག་བླངས་པ་ཡིན་ན་དེ་རྡོ་ལ་རི་མོ་བྲིས་པ་ནང་བཞིན་ཨ་ནི་འགྱུར་བ་མེད་པ་ཤི་སོང་ན་ཡང་ད་ཁས་ལེན་དེ་མ་དོར་ཡག་འོ་དེ་འདྲའི་དམ་བཅའ་བརྟན་པོ་གནང་གི་ཡོད་རེད། འོ་དེ་ཡིན་དུས་ཨ་ནི་སྐྱེས་བུ་དམ་པ་རྣམས་ཀྱིས་ད་བསྟན་བཅོས་རྩོམ་པའི་དམ་བཅའ་བ་ཡིན་དུས་ཨ་ནི་བསྟན་བཅོས་རྩོམ་པ་མཐར་ཕྱིན་ཡག་གི་དགོས་པ་ཡོད་རེད་གསུངས་འདུག་ད་དེ་ཨ་ནི་རྩོམ་པ་དམ་བཅའི་ཚིག་འདྲ་བོ་བྱས་པ་ཡིན་ན། གང་དེའི་ཞལ་ལུང་ནད་བརྒྱ་དྲུངས་འབྱིན་སྨན། ཡོན་ཏན་རིན་ཆེན་འབྱུང་གནས་གསུང་གི་མཚོ། ཞིང་ལུས་སྣོད་དུ་ཆུད་མིན་འོན་ཀྱང་འདིར། ཨ་ནི་རྒྱས་པར་ཕོངས་ལུས་ཆ་ཙམ་འགུགས་པར་བརྩོན། འགུགས་ལ་བརྩོན་གསུངས་འདུག་ད་གང་གི་ཞལ་ལུང་ཟེར་དུས་གང་ཟེར་ཡ་དེ། གང་གི་མཆོད་པ་བརྗོད་སའི་ཡུལ། ད་སྐྱབས་རྗེ་ཕ་བོང་ཁ་ལ་སོགས་པ་དེ་ཚོ་ལ་གོ་གི་ཡོད་ར། གང་དེའི་ཞལ་ལུང་ནད་བརྒྱ་དྲངས་བྱིན་པའི་ཟེར་དུས་ད་དེ་འདྲའི་གསུང་དེ་ཚོ་ལ་བརྟེན་ནས་ཨ་ནི་ནད་བརྒྱ་ཟེར་དེ་གྲངས་ཀ་100་ཏག་ཏག་ད་དགོས་ཡག་གི་མི་འདུག་ད་ནད་བརྒྱ་ཟེར་དུས་ནད་བརྒྱ་ཕྲག་མང་པོ་ཉོན་མོངས་དུག་གསུམ་ལ་སོགས་པའི་ཨ་ནི་ནད་བརྒྱ་ཕྲག་མང་པོ་དྲུང་དུ་འབྱིན་པའམ་ཨ་ནི་མེད་པ་བཟོ་མཁན་གྱི་སྨན་གསུངས་འདུག་གང་གི་ཞལ་ལུང་ནད་བརྒྱ་དྲུངས་འབྱིན་པའི། དྲུངས་འབྱིན་པ་སུན་འབྱིན་པ་མེད་པ་བཟོ་ཡག་ཨ་ནི་ནད་བརྒྱ་ཟེར་དེ་ནད་ག་རེ་ནད། ཉོན་མོངས་དུག་གསུམ་གྱི་ནད་དེ་ཚོ་ཨ་ནི་དྲུངས་འབྱིན་པའམ་སུན་འབྱིན་པའི་སྨན་ལྟ་བུ་དེ་གང་གི་ཞལ་ལུང་དེ་རེད། ཨ་ནི་རང་ཡོན་ཏན་རིན་ཆེན་འབྱུང་གནས་གསུང་གི་མཚོ་གསུངས་འདུག་ད་ཡོན་ཏན་རིན་པོ་ཆེ་ཐམས་ཅད་འབྱུང་བའི་གནས་ཨ་ནི། དེའི་གསུང་ཨ་ནི་མཚོ་ལྟ་བུ་ཟབ་པ་དང་རྒྱ་ཆེ་བ། མཚོ་ཟེར་དེ་གཏིང་མཐའ་དཔག་དཀའ་བ་ནང་བཞིན་ཨ་ནི་ཁོང་གི་ཨ་ནི་ད་གསུང་དེ་ཡང་ཨ་ནི་གཏིང་མཐའ་དཔག་དཀའ་བ་རྒྱ་མཚོ་ནང་བཞིན། འོ་དེ་འདྲའི་ཨ་ནི་གསུང་རྒྱ་མཚོ་ནང་བཞིན་གཏིང་མཐའ་དཔག་དཀའ་བ་ཡིན་དུས་ད་བྱིས་བློའི་སྣོད་དུ་ཆུད་མིན་ཟེར་དོ། བྱིས་པ་བློ་ཆུང་ཆུང་དེ་འདྲའི་གི་བློ་ཡི་སྣོད་དུ་ཨ་ནི་ཚང་མ་ཆུད་ཀྱི་མ་རེད། ཨ་ནི་ཆུད་པ་མིན་ན་ཡང་འོན་ཀྱང་ཨ་ནི་རྒྱས་པར་ཕོངས་ལུས་ཆ་ཙམ་འགོད་པར་བརྩོན་ཟེར་དུས་ད་ཨ་ནི་དེ་འདྲའི་གསུང་རྩ་ཆེན་པོ་དེ་ཆ་ཚང་ཨ་ནི་བྱིས་པའི་བློ་ཡི་སྣོད་དུ་ཆུད་མ་རེད། མ་ཆུད་པ་ཡིན་ན་ཡང་ད་དེ་འདྲའི་གསུང་རྩ་ཆེན་པོ་དེ་ཨ་ནི་བརྗེད་འགྲོ་གི་རེད་དྲན་ནས་ཨ་ནི་སོ་སོའི་ད་ཅིག་བློ་ལ་གང་ཤར་ཤར་འདྲ་བོ་ཅིག་གསུང་གི་ཆ་ཤས་ཙམ་ཞིག་ཨ་ནི་ཡིག་ཐོག་ཏུ་འགོད་ཀྱི་ཡིན་ཟེར་ཅིག་དེ་ཡིན་དུས་དེ་ལ་རྩོམ་པར་དམ་བཅའ་ཟེར་དོ། དེ་རྗེས་ད་དེའི་འོག་ནས་མ་ཁོ་བསྟན་བཅོས་འདི་བྱུང་རིམ་ཟེར་ན་རེད། ད་དེ་འདྲའི་ཅིག་མ་གསུངས་བཞག་རྒྱུ་ཅིག་རེད། ཡང་འདི་ཆ་ཚང་ནི་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་རང་གིས་གསུངས་བཞག་རྒྱུ་རེད་འདུག་དེ་ལ་འདིར་དངོས་བྱུང་བའི་ནི་སངས་རྒྱས་གྲངས་མེད་དཔག་ཏུ་མེད་པ་རྣམས་དང་ནི། སྐལ་བཟང་འདིའི་ནི་འདྲེན་མཆོག་གི་དབུས་ན་མེ་ཏོག་པདྨ་ལྟར་འཐོར་བའི་མགོན་པོ་དེས་ཀྱང་། སྐུ་དངོས་ཀྱི་གདུལ་བྱ་མི་འོས་པའི་བདག་སོགས་སྐལ་དམན་གྱི་འགྲོ་བ་མཐའ་དག་ལ་ཟེར་དུས་ད་ནི། རྣམ་འདྲེན་བཞི་པ་སངས་རྒྱས་བཅོམ་ལྡན་འདས་རེད་བ། འོ་སངས་རྒྱས་བཅོམ་ལྡན་འདས་མེ་ཏོག་ག་ཟེར། བསྐལ་བཟང་སངས་རྒྱས་1002་ཀྱི་ནང་ནས་ནི་འདྲེན་མཆོག་མེ་ཏོག་པདྨ་ལྟར་དཀར་བ་འཐོར་བའི་ནི་མགོན་པོ་དེས་ཀྱང་སྐུ་དངོས་ཀྱི་གདུལ་བྱ། ང་ཚོ་ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཞབས་དེ་ང་ཚོ་ཟིན་ཡོད་མ་རེད། དེ་ཡིན་དུས་ང་ཚོ་སྐལ་བ་དམན་པ་འདྲ་བོ་ཅིག་རེད། མགོན་པོ་དེས་ཀྱང་སྐུ་དངོས་ཀྱི་གདུལ་བྱར་མི་འོས་པའི་བདག་སོགས་སྐལ་དམན་གྱི་འགྲོ་བ་མཐའ་དག་ལ་ནི་དང་པོ་རྣམ་པར་དཀར་བའི་བློ་སྐད་ཅིག་ཙམ་ཚུན་ཆད་སྐྱེ་རུ་བཅུག་པ་ནས་བཟུང་སྟེ་ཟེར་དུས་ད་ནི་སྐྱེ་རུ་བཅུག་མཁན་དེ་ད་ང་ཚོ་ད་ལྟ་སྐྱབས་རྗེ་ཕ་བོང་ཁ་ལ་སོགས་པ་ནི་ཆོས་གསུང་པ་པོ་བླ་མ་དེ་ཚོ་གིས་འོ་དེ་ཚོ་ལ་གསུང་གི་འདུག་ག་རེ་བྱས་ཡོད་ཟེར་དུས་དང་པོ་ནི་ང་རང་ཚོ་རྒྱུད་ལ་ནི་རྣམ་པར་དཀར་བའི་དགེ་བའི་བློ་ཆ་ཙམ་སྐྱེ་བཅུག་ནས་རྣམ་པར་དཀར་བའི་བློ་སྐད་ཅིག་ཙམ་ཟེར་དུས་ད་ཡུན་ཐུང་ཐུང་ཙམ་འདྲ་བོ་ཅིག་ཚུན་ཆད་ནི་སྐྱེ་རུ་བཅུག་ནས་བཟུང་སྟེ་དེ་ནས་ག་འདྲ་བྱེད་དགོས་ཟེར་དུས་རིམ་གྱིས་ནི་རྟེན་བཟང་པོ་ལ་བཞག་སྟེ་ཟེར་དུས་ད་རྟེན་བཟང་པོ་ལ་འགོད་པ། རྟེན་བཟང་པོ་དེ་ག་བ་རེད་ཟེར་དུས་ནི་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་ཟེར་ཡ་རྟེན་བཟང་དེ་ལ་བཞག་སྟེ་ནི་ག་རེ་བྱེད་དགོས་རེད་ཟེར་དུས་ནི་ཚང་ལ་མ་ནོར་བའི་ལམ་བསྟན་པས་ཟེར་དུས་ཚང་ལ་མ་ནོར་བ་ཟེར་དུས་ཚང་ཟེར་དུས་ད་ང་ཚོ་སངས་རྒྱས་ཡ་ལ་ལམ་གྱི་རིམ་པ་མང་པོ་ཅིག་ཡོད་ར། འོ་དེ་ཡིན་དུས་དེ་ཚོ་ལམ་གྱི་རིམ་པ་ཆ་ཚང་བ། ནི་མ་ནོར་བ་ཟེར་དུས་ད་ངོ་བོ་མ་ནོར་བ་གོ་རིམ་མ་འཁྲུགས་པ། འོ་དེ་འདྲའི་གི་ལམ་མ་ནོར་བའི་ལམ་བསྟན་པས་ནི་རྣམ་པ་ཐམས་ཅད་མཁྱེན་པའི་སར་འགྲོ་བ་ལ་རང་དབང་དུ་བྱེད་པའི་བར་སོང་། ད་ང་ཚོ་ནི་སངས་རྒྱས་ཀྱི་ས་རྣམ་པ་ཐམས་ཅད་མཁྱེན་པའི་སར་འགྲོ་བ་ལ་དེ་འགྲོ་ཡག་གི་འགྲོ་སའི་ལམ་ཁ་འདྲ་བོ་མ་སོང་ན་ང་ཚོ་ཧ་གོ་དགོས་ཡོད་ར། དེ་ཧ་གོ་ཡ་ལ་ནི་དེ་ལ་མ་ངོ་སྤྲོད་བྱེད་མཁན་འདྲ་བོ་འོ་དེ་འདྲའི་དགོས་ཀྱི་ཡོད་ར། དེ་ཡིན་དུས་མ་ནོར་བའི་ལམ་བསྟན་མཁན་དགོས་ཀྱི་ཡོད་ར། ཚང་ལ་མ་ནོར་བའི་ལམ་བསྟན་པས་རྣམ་པ་ཐམས་ཅད་མཁྱེན་པའི་སར་འགྲོ་བ་ལ་རང་དབང་དུ་བྱེད་པའི་བར། ཨ་ནི་མདོར་ན་ཉེ་རེག་མཐའ་ཡས་པ་ལས་ཡང་ནས་ཡང་དུ་དྲངས་ཟེར་དུས། ཨ་ནི་ཉེ་བའི་རེག་དང་ཉེ་བའི་རེག་མཐའ་ཡས་པ་ལ་ཟེར་དུས། ད་ཉེ་བའི་རེག་ཉོན་མོངས་དུག་གསུམ་ལ་སོགས་པ་ཉེ་བའི་རེག་མཐའ་ཡས་པ་ལས་ཡང་ནས་ཡང་དུ་དྲངས་ཟེར་དུས། ཡང་ནས་ཡང་དུ་ཐར་བར་བྱས་ནས། ཨ་ནི་ཕུན་སུམ་ཚོགས་པའི་དངོས་པོ་མཐའ་ཡས་པ་ལ་ཉེ་བར་འགོད་པ་གསུངས་འདུག་ཕུན་སུམ་ཚོགས་པའི་དངོས་པོ་མཐའ་ཡས་པ་འདི་ད་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་བགྲོད་སའི་ལམ་ཁ། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་བགྲོད་ཡག་གི་ལམ། འོ་དེ་ཚོ། དེ་ཚོ་ལ་གོ་དགོས་ར། ཕུན་སུམ་ཚོགས་པའི་དངོས་པོ་དེ། ཕུན་སུམ་ཚོགས་པའི་དངོས་པོ་མཐའ་ཡས་པ་ལ་ཉེ་བར་འགོད་པའི་ཨ་ནི་འགོད་པར་མཛད་པའི་ད་སུ་རེད་ཟེར་དུས། ཨ་ནི་བཀའ་དྲིན་མཚུངས་ཟླ་མེད་པ་དཔལ་ལྡན་བླ་མ་དམ་པ་གང་ཞིག་ལས་དོན་མཚན་ནས་སྨོས་ཏེ། རྗེ་བཙུན་བྱམས་པ་བསྟན་འཛིན་འཕྲིན་ལས་རྒྱ་མཚོ་དཔལ་བཟང་པོ་མཆོག་ནས་གྲུབ་པའི་གནས་མཆོག་དབེན་གནས་ཟེར་དུས། ཨ་ནི་ད་ལྟ་འདི་ལམ་རིམ་གྱི་གསུང་ཆོས་གནང་ས་འདྲ་བོ་དེ་ཡིན་ས་ར། གྲུབ་པའི་གནས་མཆོག་དབེན་གནས་ཆོས་བཟང་རི་ཁྲོད་དུ་ཟེར། ད་ས་ཆ་དེ་ག་བ་ལ་གསུངས་པ་རེད་ཟེར་དུས། འདི་གསུང་ཆོས་འདྲ་བོ་གནང་ས་དེ་ཨ་ནི་ཆོས་བཟང་རི་ཁྲོད་ཟེར་ཡ་དེ་ལ་གནང་པ་རེད། གནང་མཁན་དེ་ད་རྗེ་བཙུན་བྱམས་པ་བསྟན་འཛིན་འཕྲིན་ལས་རྒྱ་མཚོ་དཔལ་བཟང་པོ་མཆོག་ནས་གྲུབ་པའི་གནས་མཆོག་དབེན་གནས་ཆོས་བཟང་རི་ཁྲོད་དུ། ཨ་ནི་དམུ་རྒོད་གདུལ་དཀའ་བའི་སྐྱེ་བོ་མི་སྲུན་པ་བདག་ལྟ་བུས་ཀྱང་ཟེར་དུས། ཨ་ནི་དམུ་རྒོད་ཟེར་ཡ་དེ་ད་ང་རང་ཚོའི་སེམས་དེ་ཚོ་དཔེ་མཁྲེགས་པོ་གྱོང་པོ་རང་ད་ཉོན་མོངས་དུག་གསུམ་དང་དཔེ་ཧ་ལམ་ངོ་བོ་དབྱེར་མེད་དུ་སོང་བསྡད་པ་འདྲ་བོ་ཅིག་ཆགས་བསྡད་དུས། ཨ་ནི་དཔེ་མཁྲེགས་པོ་ཆགས་བསྡད་ཡོད། ཨ་ནི་གདུལ་དཀའ་བ་གསུངས་འདུག་དམུ་རྒོད་གདུལ་དཀའ་བའི་ཨ་ནི་སྐྱེ་བོ་མི་སྲུན་པ་ཟེར་དུས། ཨ་ནི་སེམས་མ་རུངས་པ་ཡང་ན་སེམས་མ་དུལ་བ། འོ་དེ་འདྲའི་ཡོད་བསྡད་མཁན་བདག་ལྟ་བུས་ཀྱང་ཟེར་དུས། ད་བདག་ཟེར་དེ་སྐབས་སུ་བབ་པ་དེ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ལ་གོ་དགོས་ཀྱི་ཡོད་ར། བདག་ལྟ་བུས་ཀྱང་ཨ་ནི་ཐེག་པ་ཆེན་པོའི་མཆོག་གི་ཐེག་མཆོག་གི་གཏམ་གྱི་དགའ་སྟོན་མྱོང་བའི་དུས་བཟང་པོ་ཟེར་དུས། ད་ཐེག་པ་ཆེན་པོའི་ལམ་འདི་འདྲའི་ཅིག་ཨ་ནི་ཐེག་པ་ཆེན་པོའི་བསྟན་བཅོས་འདི་འདྲའི་ཅིག་ད་ཐོས་ཡ་རག་ཡ་དེ་སྐལ་བ་བཟང་པོ་རེད་གསུང་ཡ་འདྲ་བོ་ཅིག་རེད་འདུག་ཐེག་པ་མཆོག་གི་གཏམ་གྱི་དགའ་སྟོན་མྱོང་བའི་དུས་བཟང་པོ། ཨ་ནི་དུས་བཟང་པོ་དུས་དེ་ག་དུས་རེད་ཟེར་དུས། ཨ་ནི་ལྕགས་བྱ་སྟོན་ཟླ་ར་བའི་གནམ་གང་ནས་དབུ་བརྩམས་ཏེ། ཨ་ནི་ཉིན་24འི་རིང་གསུངས་པ་རེད། དུས་བཟང་པོ་དེ་དུས་དེ་ཨ་ནི་སྟོན་ཁའི་སྟོན་ཟླ་ར་བའི་གནམ་གང་ཟེར་བ་བྱས་ན། ཨ་ནི་གནམ་གང་ནས་དབུ་བརྩམས་ཏེ། ཨ་ནི་ཉིན་24འི་རིང་ལ་གསུངས་པ་རེད་ཟེར། ད་དེ་གསུང་ཆོས་གནང་ཡག་གི་དུས་ཚོད་འདྲ་བོ་དེ་ཉི་མ་24འི་རིང་ལ་གསུངས་པ་རེད་གསུངས་འདུག་ཨ་ནི་ད་དེ་གསུང་ས་གི་ཆེད་དུ་བྱ་བའི་གདུལ་བྱ་ཟེར་ན་འདྲ། གསུང་ས་གི་སློབ་མ་ག་འདྲ་ག་འདྲ་འདྲ་བོ་ཅིག་ལ་གསུངས་པ་རེད་ཟེར་དུས། ཨ་ནི་གདན་ས་ཆེན་པོ་གསུམ་དང་དབུས་གཙང་དང་མདོ་ཁམས་བཅས་ནས་སྐོམ་པས་ཆུ་དོན་དུ་གཉེར་བ་བཞིན་གསུང་གི་བདུད་རྩི་མྱོང་བ་ཁོ་ནའི་ཆེད་དུ་དཀའ་སྤྱད་ཆེན་པོས་ཨ་ནི་ལྷག་པའི་བླ་སྤྲུལ་བཅུ་ཕྲག་གསུམ་དང་སྡེ་སྣོད་འཛིན་པ་དུ་མ་དང་བཅས། ཨ་ནི་ཚོགས་པ་བརྒྱ་ཕྲག་བདུན་བརྒལ་བ། ད་མི་700བརྒལ་བ་དེ་འདྲ་ཅིག་གསུངས་འདུག་ཨ་ནི་བྱང་ཆུབ་ལམ་གྱི་རིམ་པའི་དམར་ཁྲིད་འཇམ་དཔལ་ཞལ་ལུང་གི་ཁྲིད་རྒྱུན་རྒྱས་པ་དབུས་འགྱུར་ལུགས་དང་ཟེར། ད་འདི་ལམ་རིམ་གྱི་གསུང་ཆོས་གནང་ཡོང་དུས། ཨ་ནི་ལམ་རིམ་ག་འདྲ་ག་འདྲ་དང་སྦྲགས་ནས་མར་གསུངས་པ་རེད་ཟེར་དུས། ཨ་ནི་བྱང་ཆུབ་ལམ་གྱི་རིམ་པའི་དམར་ཁྲིད་འཇམ་དཔལ་ཞལ་ལུང་གི་ཁྲིད་རྒྱུན་རྒྱས་བསྡུས་གཉིས་གསུངས་འདུག་ད་ལམ་རིམ་འཇམ་དཔལ་ཞལ་ལུང་ཟེར་དེ་ཨ་ནི་ད་ལྟ་གོང་ས་ལྔ་པ་ཆེན་པོས་གསུངས་རོ། འོ་དེ་ཁྲིད་ལ་ཁྲིད་རྒྱུན་རྒྱས་བསྡུས་གཉིས་གསུངས་འདུག་ལྷོ་རྒྱུད་དང་ཨ་ནི་དབུས་འགྱུར་ལུགས་དང་ལྷོ་རྒྱུད་ལུགས་ཟེར་ཡ་འདྲ་བོ། འོ་དེ་འདི་གསུངས་འདུག་ཁྲིད་རྒྱུན་དབུས་འགྱུར་ལུགས་རྒྱས་པ་དེ་ཕལ་ཆེར་དབུས་འགྱུར་ལུགས་ཟེར་ཡ་ཅིག་ཅིག་ཨ་ནི་བསྡུས་པ་དེ་ལྷོ་རྒྱུད་ལུགས་ཟེར་ཡ་དེ་རེད་འདུག་ལྷོ་རྒྱུད་ལུགས་དང་ཨ་ནི་མྱུར་ལམ་དམར་ཁྲིད། ཨ་ནི་སྐྱེས་བུ་ཆེན་པོའི་བདག་གཞན་མཉམ་བརྗེའི་སྐབས་ཨ་ནི་བློ་སྦྱོང་དོན་བདུན་མ་བཅས་སྦྲགས་ནས་ཨ་ནི་ཉམས་ཁྲིད་མཛད་པ་རེད། དེ་དག་གི་སྐབས་དོན་གྱི་ཆ་ཤས་རེ་རེ་ནས་ཀྱང་ཨ་ནི་ད་གསུང་སྟངས་དེ་ག་འདྲའི་འདྲ་བོ་ཅིག་གསུངས་ཡོད་རེད་ཟེར་དུས། ད་དེ་དག་གི་སྐབས་དོན་ད་དཔེ་གསུང་གི་ཆ་ཤས་རེ་རེ། ཚིག་གི་ཆ་ཤས་རེ་རེ་ཀྱང་ཨ་ནི་ཁོ་དོན་དག་རེ་རེ་གསུངས་ཡོང་དུས་དོན་དག་དེ་ལ་ཨ་ནི་མཚོན་བྱེད་ཀྱི་དཔེ་གསུངས་འདུག་དོན་དག་གི་ཆ་ཤས་རེ་རེ་ནས་ཀྱང་ཨ་ནི་མཚོན་བྱེད་ཀྱི་དཔེ་དང་། ཨ་ནི་དེ་མཚོན་བྱེད་ཀྱི་དཔེ་མ་ཟད་དོན་དག་དེ་ཚོ་ཡང་ཆ་ཚང་ལ་སྒྲུབ་བྱེད་ཀྱི་རིགས་པ། རེ་རེ། ཨ་ནི་དེ་དང་མཉམ་དུ་ཨ་ནི་ངོ་མཚར་བའི་གཏམ་རྒྱུད། ངོ་མཚར་བའི་གཏམ་རྒྱུད། ཨ་ནི་ད་ཁོང་གི་ཡིད་ཆེས་པའི་ལུང་དང་བཅས་ཏེ་ཨ་ནི་སྙན་བརྒྱུད་ཀྱི་མན་ངག་གི་རྒྱན་ནས་གསུངས་པ་རེད་གསུངས་འདུག་ཡང་ད་ལྟ་དེ་ཚོ་ཆ་ཚང་གསུང་སྟངས་དེ་དོན་དག་རེ་རེ་ལ་ཡང་དེ་ལ་དཔེ་འདི་དང་འདི་ཟེར་ནས་དཔེའི་སྒོ་ནས་ཨ་ནི་དེའི་དོན་དག་དེ་ཚོ་ཡང་ཨ་ནི་སྒྲུབ་བྱེད་ཀྱི་རིགས་པ་འདི་འདྲ་འདི་འདྲ་ཡོད་ཟེར་སྒྲུབ་བྱེད་ཀྱི་རིགས་པ། ཨ་ནི་དེ་དང་མཉམ་དུ་སྙན་པོའི་ངོ་མཚར་བའི་གཏམ་རྒྱུད་དང་སྦྲགས་ནས་ད་དེའི་ཁུངས་གཏུགས་ས་དེ་ཡང་ད་ཀྱི་ཁུངས་མེད་ལུང་མེད་འདྲ་བོ་མ་ཡིན་པ་ཨ་ནི་ཡིད་ཆེས་ཀྱི་ལུང་ལ་ཁུངས་གཏུགས་ནས་ད་སངས་རྒྱས་ཀྱི་གསུང་ལ་ཡང་ཁུངས་གཏུགས་བྱས་ནས་ཨ་ནི་ཡིད་ཆེས་ཀྱི་ལུང་དང་བཅས་ཏེ་ཨ་ནི་དེའི་རྒྱན་ཆ་འདྲ་མ་སོང་ན་སྙན་བརྒྱུད་ཀྱི་མན་ངག་གི་རྒྱན་ནས་གསུངས་པས་གསུངས་འདུག་ད་ལས་དང་པོ་བ་རྣམས་ལ་ནི་གོ་བདེ་ཞིང་ནི་རབ་འབྲིང་ཐ་གསུམ་གྱི་བློ་ལ་འཚམ་པ་ཟེར། ད་ལས་དང་པོ་བ་ཟེར་དུས་ང་ཚོ་ཆོས་གཞི་ནས་སྦྱང་མཁན་ད་ལྟ་བར་དུ་ཆོས་སྦྱང་ཡག་གི་ཉམས་མྱོང་ཟེར་ན་འདྲ། ད་ནི་ཆོས་སྦྱང་མ་མྱོང་མཁན་ལས་དང་པོ་བ་དེ་འདྲའི་ལ་དཔེ་གོ་བདེ་བོ། ཨ་ནི་ལས་དང་པོ་བ་ཡིན་ན་ད་ཁོ་སྐྱེས་བུ་རབ་འབྲིང་ཐ་གསུམ་བློ་རབ་འབྲིང་ཐ་གསུམ་ཡོད་དུས་བློ་རབ་འབྲིང་ཐ་གསུམ་སུ་འདྲ་ཅིག་གིས་ཉན་པ་ཡིན་ན་ཡང་བློ་ལ་འཚམ་པ། འོ་དེ་འདྲའི་གསུང་གི་ཡོད་རེད། ཨ་ནི་ཉམས་མྱོང་རྒྱུད་ཐོག་ཏུ་འཁེལ་བས་ཡིད་འཁོར་སླ་ཞིང་ཟེར་དུས་ད་གསུང་པ་པོ་ཁོ་རང་གི་ཉམས་མྱོང་གི་ཐོག་ནས་ཨ་ནི་སློབ་མའི་རྒྱུད་ཐོག་ཏུ་འཁེལ་བ། ད་ང་རང་ཚོ་བསམ་བློ་བཏང་ཡོང་དུས་དེ་བསམ་བློ་འཁོར་སླ་བོ། འཁོར་སླ་ཞིང་ཨ་ནི་དེ་ཙམ་དུ་མ་ཟད་ཨ་ནི་སེམས་ལ་ཕན་པ། བསམ་བློ་བཏང་ཡོང་དུས་ཁོ་སེམས་ལ་ཕན་པ་འདྲ་གི་མི་འདུག་ཨ་ནི་ཁོ་བླ་མ་ཉམས་མྱོང་ཡོད་ཅོག་གིས་གསུང་ཡོང་དུས་ཁོ་ག་རེ་ཡིན་ན་གསུང་ཡ་གཅིག་པ་ཡིན་ན་ཡང་སེམས་ལ་ཕན་ཐོགས་ཆེ་ཆུང་ཁ་ཁ་རེད་འདུག་འོ་དེ་ཡིན་དུས་ཨ་ནི་སེམས་ལ་ཕན་པ། སྐབས་རེ་ཡང་ཅིག་དགོད་བྲོ་བའི་གཉིད་རྨུགས་ཞི་ཐིམ་སོང་ཞིང་གསུངས་འདུག་ད་སྐབས་རེ་ཡང་དཔེ་སྒྲུང་འདྲ་བོ་དང་ཨ་ནི་གད་མོ་ཤོར་ཡག་གི་གཏམ་རྒྱུད་སྙན་པོ་དེ་འདྲ་གསུངས་ཡོང་དུས་གཉིད་ཁུག་བསྡད་མཁན་ཅིག་ཡིན་ན་རང་དབང་མེད་པར་གཉིད་སད་འགྲོ་ཡག་ཨ་ནི་ཡང་སྐབས་འགའ་རེ་ངུ་བྲོ་བའི་མཆི་མ་དབང་མེད་དུ་འབྱིན་དགོས་པ་དང་གསུངས་འདུག་ད་ཡང་སྐབས་རེ་ཅིག་ངན་སོང་ངན་འགྲོའི་སྡུག་བསྔལ་ལ་སོགས་པ་དེ་འདྲའི་ཅིག་གསུངས་ཡོང་དུས་ཁོ་མཆི་མ་དབང་མེད་དུ་ཤོར་འགྲོ་དགོས་ཡག་འོ་དེ་འདྲའི་གསུང་གི་ཡོད་རེད། ཨ་ནི་དེ་འདྲའི་འདྲ་བོ་ངན་སོང་ངན་འགྲོའི་སྡུག་བསྔལ་ལ་སོགས་པ་དེ་འདྲའི་གསུངས་ཡོང་དུས་ཨ་ནི་གཞན་དག་ཏུ་ཨ་ནི་འཇིགས་ཤིང་ཡིད་འབྱུང་བས་ད་ལྟ་རང་ནི་ཚེ་བློས་བཏང་གི་ཉམས་ལེན་ཁོ་ན་བྱས་ནས་ཅིའི་ཕྱིར་མི་འདུག་སྙམ་དུ་བཟོད་གླགས་མེད་པར་བློ་ངན་པར་འགྱུར་བ་ལྟ་བུའི་ཨ་ནི་ལྟ་བུའི་མཚུངས་ཆེ་ཚོར་ཁྱད་པར་དུ་འཕགས་པའི་ཨ་ནི་གསུང་བཤད་མཐའ་དག་པ་ནི་བྲི་བར་ག་ལ་ནུས། ད་དེ་འདྲའི་འཆད་ཚུལ་ཁྱད་དུ་འཕགས་པ་དེ་འདྲའི་ཅིག་འཆད་ཀྱི་ཡོད་པ་ཡིན་དུས་དེའི་ཆ་ཚང་བ་ཅིག་ཨ་ནི་བྲི་ནུས་ཀྱི་མ་རེད། འོན་ཀྱང་ཨ་ནི་ཉམས་མྱོང་རྒྱུད་ཐོག་ཏུ་འགེལ་བའི་མན་ངག་གི་གནད་འགག་རྣམས་བརྗེད་ན་ཤིན་ཏུ་ཕངས་པར་རང་ལུས་གང་བབས་ཤིག་ཨ་ནི་ཟིན་བྲིས་སུ་བྱ་གི་ཡིན་གསུངས་འདུག་ད་དེ་འདྲའི་མན་ངག་བཟང་པོ་མན་ངག་ཟབ་མོ་དེ་ད་ཡིག་ཐོག་ལ་བཀོད་མ་ཐུབ་ན་བརླག་འགྲོ་ཡ་ཅིག་ར། ཨ་ནི་དེ་ཡིན་དུས་དེ་ཚོ་བརླག་འགྲོ་གི་རེད་བསམ་ནས་ཕངས་སེམས་སྐྱེས་ནས་ད་ཆ་ཚང་ད་བྲི་ཐུབ་ཡག་གི་ཡོད་མ་རེད་དེ། ཡིན་ན་ཡང་སོ་སོའི་བློ་ལ་གང་ཤར་ཤར་འདྲ་བོ་ཅིག་བྱས་ནས་ཨ་ནི་བྲི་ཡག་ཡིན་གསུངས་འདུག་རང་ལུས་གང་བབས་ཤིག་ཨ་ནི་ཟིན་བྲིས་སུ་བྱེད་ཡག་ཡིན། ཨ་ནི་དེ་ཙམ་དུ་མ་ཟད་རྗེས་སུ་ཡང་བླ་མ་མཆོག་ནས་ཀྱང་ཟེར་དུས་ད་བླ་མ་སྐྱབས་རྗེ་བདེ་ཆེན་སྙིང་པོ་གིས་ཡང་ཨ་ནི་བཀའ་དེ་འདྲ་གནང་སོང་། ཨ་ནི་ཆོས་གྲྭར་དུ་མ་ངེས་པ་རྣམས་ལ་ངོས་ནས་ཟུར་དུ་འཆད་པར་དཀའ་ཞིང་། ད་ད་ལྟ་གསུང་ཆོས་ལ་ཕེབས་མ་ཐུབ་མཁན་དེ་ཚོ་ཨ་ནི་མ་འོངས་པ་ལ་འདི་འདྲའི་ངེས་ཤེས་ཐུབ་ཡ་དཀའ་ལས་ཁག་པོ་རེད། དེ་ཡིན་དུས་ཨ་ནི་ཟིན་བྲིས་འདི་མི་མང་ཡང་ཆ་ཚང་བ་དང་སྤྱིར་བཏང་ཨ་ནི་ཟིན་བྲིས་སྦྱང་མཁན་མང་པོ་འདུག་ཡིན་ན་ཡང་ཟིན་བྲིས་སྦྱང་མཁན་མང་པོ་ཡོད་པ་ཡིན་ན་ཡང་དེ་ཚོ་ཟིན་བྲིས་དེ་ཚོ་ཆ་ཚང་བ་དང་ཅིག་གཞུང་མ་ཅིག་ཡིད་ཆེས་ཡ་འདྲ་བོ་ཡིད་བརྟན་རུང་བ་ལྟ་བས། ཨ་ནི་ཆོས་ཀྱི་གང་ངེས་པ་རྣམས་ཨ་ནི་ཟིན་བྲིས་ཐོབ་ཤིག་ཅེས་ཨ་ནི་བཀའི་གནང་བ་ཕེབས་པ་དང་ཟེར་དུས་ད་སྐྱབས་རྗེ་བདེ་ཆེན་སྙིང་པོ་གིས་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ལ་ཨ་ནི་ཟིན་བྲིས་ཐོབ་ཤོག་ཟེར་ནས་ཨ་ནི་བཀའི་གནང་བ་ཐོབ་སོང་། ཨ་ནི་གྲུབ་པ་ལྷུར་ལེན་འདོད་པའི་གྲོགས་འགའ་ལའང་བླ་མའི་གསུང་གི་ཚད་མ་ལྟ་བུ་ཕན་དུ་རེ་བའི་བློའི་བཅོས་ལྷད་མེད་པར་འགོད་པར་བྱའོ་གསུངས་འདུག་གྲུབ་པ་ལྷུར་ལེན་པའི་ད་མ་འོངས་པ་ན་ ཕྱིས་འབྱུང་གི་གདུལ་བྱ་སྒྲུབ་པ་ཉམས་ལེན་བྱེད་པར་འདོད་མཁན་གྱི་གྲོགས་པོ་གཞན་ལ་ཡང་ཨ་ནི་བླ་མའི་གསུང་གི་ཚབ་ལྟ་བུ་ཅིག་ཡོང་གི་རེད་དྲན་ནས་རེ་བ་བརྒྱབ་ནས། ཨ་ནི་བློས་བཅོས་ལྷད་མེད་པ་ཟེར་དུས་ད་ཅིག་བཟོ་བཅོས་འདྲ་བོ་བཏང་ནས་ཡང་ཅིག་རང་བཟོ་འདྲ་བོ་བྱས་ནས་དེ་འདྲའི་མ་ཡིན་པ། ཨ་ནི་བླ་མས་གང་གསུངས་པ་ད་ག་རང་ལྷད་མེད་པ་བྱས་ནས་ཨ་ནི་བསྒོམ་པར་བྱའོ་གསུངས་རོ། ད་དེ་ཨ་ནི་དེ་ཡིན་གཅིག་དེ་ད་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་རང་གིས་མར་ལོ་རྒྱུས་དང་འདྲ་བོ་ཅིག་མར་གསུངས་འདུག་ད་དེ་ནས་མར་གཞུང་དངོས་གཞི་ཟེར་ན་འདྲ། ད་གསུང་ཆོས་དངོས་གཞི་དེ་ནས་མར་རེད་འདུག་དེ་ལ་ཉིན་དང་པོར་ཟེར། ཨ་ནི་མཚུངས་མེད་ཆོས་ཀྱི་རྒྱལ་པོའི་ཞལ་སྔ་ནས་ཁྲིད་ཀྱི་སྔོན་འགྲོ་ཀུན་སློང་འཆུན་པ་ནས་བརྩམས་ཏེ་འདི་ལྟར་གསུངས་ཏེ། ད་མཚུངས་མེད་ཆོས་ཀྱི་རྒྱལ་པོའི་ཞལ་སྔ་ནས་ཟེར་དུས་མཚུངས་མེད་ཆོས་ཀྱི་རྒྱལ་པོ་ཟེར་ཡ་དེ་ད་གསུང་པ་པོ་ཨ་ནི་སྐྱབས་རྗེ་བདེ་ཆེན་སྙིང་པོ་ཆགས་བསྡད་ཡོད་རེད། ཞལ་སྔ་ནས་ཨ་ནི་ཁྲིད་ཀྱི་སྔོན་འགྲོ་དེ་ག་རེ་གལ་ཆེན་པོ་ཡོད་རེད་ཟེར་དུས་ད་ཀུན་སློང་བཅོས་ཚུལ་གལ་ཆེན་པོ་ཡིན་དུས་ཀུན་སློང་བཅོས་ཚུལ་ནས་བརྩམས་ཏེ་ཨ་ནི་འདི་འདྲ་ཅིག་གསུངས་སོང་། འདི་ལྟར་གསུངས་ཏེ། འོ་ལགས་སོ་གསུངས་འདུག་ཁམས་གསུམ་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོའི་གསུང་ལས། དལ་བའི་རྟེན་འདི་ཡིད་བཞིན་ནོར་ལས་ལྷག་འདི་འདྲ་རྙེད་པ་ད་རེས་ཙམ་ཞིག་ཡིན། རྙེད་དཀའ་འཇིག་སླ་ནམ་མཁའི་གློག་དང་འདྲ། ཚུལ་འདི་བསམས་ནས་འཇིག་རྟེན་བྱ་བ་ཀུན། བོར་བ་ཆར་པ་བཞིན་དུ་བཏོག་ཞོག་ནས། ཉིན་མཚན་ཀུན་ཏུ་སྙིང་པོ་ལེན་པ་དགོས། ད་རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར་བྱེད། མཐར་ཐུག་ཁྱེད་ཀྱང་དེ་བཞིན་བསྐྱང་འཚལ་ལོ། ད་འདི་རྗེ་རིན་པོ་ཆེའི་གསུང་ལམ་རིམ་བསྡུས་དོན་ཟེར་བ་དེའི་ཚིག་དེ་ར། ཨ་ནི་དལ་བའི་རྟེན་འདི་ཡིད་བཞིན་ནོར་ལས་ལྷག་གསུངས་འདུག་ད་དལ་བའི་རྟེན་ཟེར་ཡ་དེ་དལ་བ་ཟེར་དུས་ནམ་རྒྱུན་ང་ཚོ་ཨ་ནི་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་ཟེར་གི་འདུག་དལ་བ་བརྒྱད་དང་འབྱོར་བ་བཅུ་ཚང་བའི་ལུས་རྟེན་ཟེར་ཡ་དེ་ཧ་ཅང་གི་རྙེད་ཁག་པོ་རེད། ཨ་ནི་དེ་ཅིག་རྙེད་སོང་བ་ཡིན་ན་ཨ་ནི་དེའི་སྟེང་ལ་དོན་དག་ཆེན་པོ་ཅིག་སྒྲུབ་ཐུབ་ཀྱི་རེད། དེ་ཡིན་དུས་ཨ་ནི་དལ་བའི་རྟེན་དེ་ཡིད་བཞིན་གྱི་ནོར་བུ་ལས་ལྷག་པ་རེད་གསུངས་འདུག་དལ་བ་ཟེར་ཡ་དེ་ང་ཚོ་ལྷོད་ལྷོད་ཡོད་པ་ལ་གོ་གི་འདུག་ཨ་ནི་དལ་བ་ཟེར་དུས་བྲེལ་བ་ཞེ་དྲག་མེད་པ་ལྷོད་ལྷོད་ཡོད་པ་ལ་དལ་བ་ཟེར་གི་འདུག་འོ་དེ་ཡིན་དུས་ཨ་ནི་མི་ཁོམ་ག་རེ་ལ་དལ་བ་རེད། ག་རེ་བྱེད་པ་ལ་ལྷོད་ལྷོད་ཡོད་རེད་ཟེར་དུས་ཨ་ནི་ཆོས་སྒྲུབ་པ་ལ་དལ་བ། ཆོས་སྒྲུབ་པ་ལ་ཁོམ་པ། ཆོས་སྒྲུབ་པ་ལ་ལྷོད་ལྷོད་ཡོད་པ་དེ་ལ་ཨ་ནི་དལ་བ་ཟེར་གི་འདུག་དལ་བ། དལ་བ་བརྒྱད་ཟེར་གི་ཡོད་རེད། ནམ་རྒྱུན་ང་ཚོ་དལ་བ་བརྒྱད་ཟེར་ཡ་དེ་ཨ་ནི་མི་ཁོམ་པ་བརྒྱད་དང་བྲལ་བའི་ཆ་ནས་ཨ་ནི་དལ་བ་བརྒྱད་གསུང་གི་འདུག་འོ་ད་མི་ཁོམ་པ་བརྒྱད་ཟེར་ཡ་དེ་ད་འདིའི་འོག་ནས་མཇུག་མ་དུང་ར་ཀུ་ངན་སོང་གསུམ་ལ་སོགས་པ་ཨ་ནི་ལོག་ལྟ་ཅན་དང་འོ་དེ་འདྲའི་མང་པོ་ཅིག་གསུང་གི་འདུག་དལ་བ་བརྒྱད་ཟེར་ཡ་དེ་གང་ལྟར་མི་ཁོམ་པ་བརྒྱད་དང་བྲལ་བའི་ཆ་ནས་དལ་བ་བརྒྱད་གསུང་གི་ཡོད་ར། ཨ་ནི་འབྱོར་བ་བཅུ་ཟེར་ཡ་དེ་འབྱོར་བ་ཟེར་ཡ་དེ་ཨ་ནི་མཐུན་རྐྱེན་འདྲ་བོ་ཅིག་ཚང་དགོས་ཡ་དེ་ལ་ཨ་ནི་འབྱོར་བ་བཅུ། འབྱོར་བ་བཅུ་དེ་ག་རེ་ག་རེ་རེད་ཟེར་དུས་ཨ་ནི་རང་འབྱོར་ལྔ་དང་གཞན་འབྱོར་ལྔ་ཟེར་ཡ་ད་འབྱོར་བ་བཅུ་ཟེར་དུས་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན། ད་རང་འབྱོར་ལྔ་ཟེར་དུས་སོ་སོའི་རྒྱུད་ལ་ཚང་དགོས་ཡ་གི་ཨ་ནི་ཆ་རྐྱེན་དེ་ལ་རང་འབྱོར་ལྔ་ཟེར། ཨ་ནི་གཞན་འབྱོར་ལྔ་ཟེར་དུས་ད་ཕྱིའི་མཐུན་རྐྱེན་འདྲ་བོ་གཞན་ནས་མཐུན་རྐྱེན་སོགས་ཚང་དགོས་ཡ་དེ་ལ་ལྔ་ཡོད་པ་ཡིན་དུས་ཨ་ནི་གཞན་འབྱོར་ལྔ་གསུངས་འདུག་ད་དེ་ཚོ་ག་རེ་ག་རེ་ཡིན་མིན་འདིའི་འོག་ནས་དལ་འབྱོར་ངོས་བཟུང་བ་དང་དེ་འདྲའི་སྐབས་སུ་མཐོང་ཡོད་རེད་བ། གང་ལྟར་ཨ་ནི་དལ་བའི་རྟེན་འདི་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་འདི་ཨ་ནི་ཡིད་བཞིན་གྱི་ནོར་བུ་ལས་ལྷག་པ་རེད་གསུངས་འདུག་ཡིད་བཞིན་གྱི་ནོར་བུ་ལས་ལྷག་ལུགས་ལྷག་སྟངས་ག་འདྲ་རེད་ཟེར་དུས་ད་ཡིད་བཞིན་གྱི་ནོར་བུ་ཟེར་ཡ་དེ་ག་འདྲའི་འདྲ་བོ་ཅིག་ཡོད་པ་ཡིན་ན་ཡང་ཁོ་ཚེ་འདིའི་དོན་དག་ཙམ་སྒྲུབ་ཐུབ་པ་མ་གཏོགས་ཨ་ནི་སྐྱེ་བ་ཕྱི་མ་ཕན་ཆད་ཀྱི་དོན་དག་སྒྲུབ་ཐུབ་ཀྱི་ཡོད་མ་རེད། ད་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་འདི་འདྲའི་ཅིག་ཐོབ་པ་ཡིན་ན། ད་སོ་སོས་བྱས་དང་མ་བྱས་མ་གཏོགས་སོ་སོས་བྱས་པ་ཡིན་ན་ཚེ་འདིའི་དོན་དག་ཕར་བཞག་ཨ་ནི་སྐྱེ་བ་ཕྱི་མའི་དོན་དག་དེ་ཙམ་དུ་མ་ཟད་མཐར་ཐུག་སངས་རྒྱས་ཀྱི་གོ་འཕང་སྒྲུབ་ཐུབ་ཡ་དེ་འདྲ་ཡོང་གི་ཡོད་རེད། དེ་ཡིན་དུས་ཨ་ནི་ཡིད་བཞིན་གྱི་ནོར་བུ་ལས་ལྷག་པ་གསུངས་འདུག་དལ་བའི་རྟེན་འདི་ཡིད་བཞིན་ནོར་ལས་ལྷག་འདི་འདྲ་རྙེད་པ་ད་རེས་ཙམ་ཞིག་ཡིན་ཟེར། འདི་འདྲའི་དལ་བའི་རྟེན་རྟེན་བཟང་གི་ལུས་རྟེན་འདི་འདྲ་ཅིག་ཨ་ནི་རྙེད་པ་དེ་ད་རེས་ཙམ་ཞིག་རེད་ཟེར་དུས་ད་དཔེ་རྙེད་ཁག་པོ་ཡོད་གསུངས་འདུག་དལ་འབྱོར་གྱི་ལུས་རྟེན་ཟེར་ཡ་དེ་རྙེད་ཁག་པོ། ད་དེའི་འོག་ནས་དོན་དགོས་ར་དཔེའི་སྒོ་ནས་རྙེད་དཀའ་བ། ཨ་ནི་ངོ་བོའི་སྒོ་ནས་རྙེད་དཀའ་བ། རྒྱུ་ཡི་སྒོ་ནས་རྙེད་དཀའ་བ་ཟེར། དལ་འབྱོར་གྱི་ལུས་རྟེན་ཟེར་ཡ་དེ་ཧ་ཅང་གི་རྙེད་ཁག་པོ་ཡིན་པ། ཨ་ནི་འདི་ཡང་ཡང་ཐོབ་ཡ་མེད་པ། འོ་དེ་གསུངས་ཡོད་ར། འདི་འདྲ་རྙེད་པ་ད་རེས་ཙམ་ཞིག་རེད་ཟེར་དུས་ད་ཡང་ཡང་ཐོབ་ཡ་མེད་པ། ད་ལྟ་དཔེ་སྟབས་ལེགས་པའི་དབང་གིས་ད་ང་ཚོ་དལ་འབྱོར་གྱི་མི་ལུས་འདྲ་བོ་ཅིག་ཐོབ་ཡོད་རེད་མ་གཏོགས། ཨ་ནི་འདི་འདྲའི་དལ་འབྱོར་གྱི་ལུས་རྟེན་དེ་ ཡང་ཡང་རྙེད་ཡ་ཡོད་མ་རེད་ཟེར་གྱི་རེད་དོ། འདི་འདྲ་རྙེད་པ་ད་རེས་ཙམ་ཞིག་ཡིན། ནི་རྙེད་དཀའ་འཇིག་སླ་ནམ་མཁའི་གློག་དང་འདྲ་གསུངས་འདུག་ད་རྙེད་ཁག་པོ་ཡོད་ན་ཡང་ཡང་ཁོ་ཅིག་ཕ་ཅིག་རྙེད་ཚར་དུས་ཡང་རྒྱུན་རིང་པོ་འདྲ་བོ་ཅིག་གནས་བསྡད་པ་ཅིག་ཡིན་པ་ཡིན་ན་ཡང་ང་ཚོ་ཅིག་བསམ་བཏང་ས་འདྲ་བོ་ཅིག་ཡོད་ར། དེ་ཡོད་མ་རེད། ནི་རྙེད་དཀའ་བ་ཙམ་དུ་མ་ཟད་ནི་འཇིག་ལས་སླ་བོ། ད་ནམ་འཆི་ངེས་མེད་ཟེར་ཡ་དེ་ཚོའི་ཐོག་ནས་གསུང་གི་ཡོད་ར། འོ་དེ་ཡིན་དུས་ནི་རྙེད་ཁག་པོ། རྙེད་སོང་ན་ཡང་དུས་ཚོད་རིང་པོ་འདྲ་བོ། རྙེད་ཁག་པོ་ཡིན་ན་ཡང་ཅིག་རྙེད་པའི་སྐབས་སུ་དུས་ཚོད་རིང་པོ་འདྲ་བོ་ཅིག་བེད་སྤྱོད་བཏང་ཡ་ཡོད་ན་ཡང་ལྟ་ཡ་ཅིག་ཡོད་རེད། དེ་ཡོད་མ་རེད། ནི་འཇིག་སླ་བ་རེད། ཡང་འཇིག་སླ་བ་ཡིན་ན་ཡང་ཡང་རྙེད་ལས་སླ་བོ་འདྲ་བོ་ཅིག་ཡོད་ན་ཡང་བསམ་བློ་བཏང་ཡ་ཅིག་ཡོད་ར། ཁོ་ད་ལྟ་མ་འབྱོར་ན་ཡང་མཇུག་མ་ཅིག་བྱེད་བསམ་བསམ་འདྲ་བོ་ཅིག་ཁོ་རྙེད་ལས་སླ་བོ་འདྲ་བོ་ཅིག་ཡོད་ན་འོ་དེ་ཡོད་མ་རེད། ནི་རྙེད་དཀའ་བ་འཇིག་སླ་བ་ནམ་མཁའི་གློག་ནང་བཞིན་རེད་ཟེར། ད་ནམ་མཁའི་གློག་ཟེར་ཡ་དེ། ད་སེ་ཆུག་ཁྲ་ཆུག་ཆུག་འདྲ་བོ་ཅིག་བྱས་ནས་ནི་རྫོགས་འགྲོ་ཡ་ཅིག་མ་གཏོགས་ཁོ་དུས་ཚོད་རིང་པོ་ཅིག་བསྡད་ཀྱི་མི་འདུག་འོ་དེ་ནང་བཞིན་ནི་རྙེད་དཀའ་འཇིག་སླ་ནམ་མཁའི་གློག་དང་འདྲ་གསུངས་འགྲོ། ནི་ཚུལ་འདི་བསམ་ནས་འཇིག་རྟེན་བྱ་བ་ཀུན། ལྦུ་བ་འཆར་བ་བཞིན་དུ་རྟོགས་ཤོར་ནས། ཉིན་མཚན་ཀུན་ཏུ་སྙིང་པོ་ལེན་པ་དགོས་གསུངས་འགྲོ། ད་ཚུལ་འདི་བསམ་ནས་ཟེར་དུས་ད་དལ་འབྱོར་རྙེད་དཀའ་བ་དོན་ཆེ་བ། དེ་ནས་འཆི་བ་མི་རྟག་པ་ལས་རྒྱུ་འབྲས་ལ་སོགས་པ་དེ་ཚོ་བསམ་མནོ་བཏང་ནས། དེ་ནས་ཚེ་འདི་དེ་ནས་ཅིག་ལྟོ་གོས་གཏམ་གསུམ་ལ་སོགས་པ་དེ་ཚོ་དེ་ནས་ལྦུ་བ་འཆར་བ་བཞིན་དུ་སྙིང་པོ་མེད་པར་རྟོགས་ནས་གསུངས་ར། ཚུལ་འདི་བསམ་ནས་འཇིག་རྟེན་བྱ་བ་དེ་ག་རེ། ད་ང་ཚོ་འཇིག་རྟེན་ཚེ་འདིའི་སྣང་ཞེན་དང་ཕྱི་མའི་སྣང་ཞེན་ལྡོག་ཐབས་གསུངས་དུས་ཚེ་འདིའི་སྣང་ཞེན་ཟེར་ཡ་དེ་ཚེ་འདིའི་ལྟོ་གོས་གཏམ་གསུམ་འོ་དེ་ཚོ་ལ་ཆགས་བསྡད་ཡ་དེ་ལ་ཨ་ནི་ཚེ་འདིའི་སྣང་ཞེན་ཟེར་གི་འདུག་འོ་དེ་ཡིན་དུས་དེ་ཚོ་གང་གི་ཨ་ནི་དལ་འབྱོར་རྙེད་དཀའ་བ་ཨ་ནི་འཇིག་སླ་བ་འོ་འཆི་བ་མི་རྟག་པ་ནམ་འཆི་ངེས་མེད་ཟེར་འོ་དེ་ཚོ་བསམ་བློ་བཏང་བྱས་ནས་ཨ་ནི་ཚུལ་འདི་བསམ་ནས་འཇིག་རྟེན་བྱ་བ་ཀུན། ཚེ་འདིའི་བྱ་བ་དེ་ཅིག་ད་ལྟོ་གོས་གཏམ་གསུམ་ལ་སོགས་པ་ཀུན་ཨ་ནི་ལྦུ་བ་འཆར་བ་བཞིན་དུ་རྟོགས་ཤོར་ནས་ཟེར་དུས་སྦུན་པ་འཆར་བ་བཞིན་དུ་རྟོགས་ཤོར་ནས་གསུངས། ད་སྦུན་པ་ཟེར་དེ་དཔེར་ན་ཐེ་རི་སི་ནས་དང་དེ་འདྲའི་གི་པགས་པ་དེ་ལ་སྦུན་པ་ཟེར་གི་འདུག་ཨ་ནི་ནས་དང་དེ་འདྲའི་གི་པགས་པ་དེ་ཁོ་མང་པོ་ཅིག་གལ་སྲིད་ཉར་བསྡད་པ་ཡིན་ན་ཡང་ཁོའི་ནང་ལོགས་ལ་སྙིང་པོ་འདྲ་བོ་ཅིག་དམིགས་བསལ་ལེན་གཏོང་ཡ་གི་ཡོད་མ་རེད། ནས་ཀྱི་པགས་པ་ལ། དེ་ནང་བཞིན་ཨ་ནི་ཚེ་འདིའི་བྱ་བ་གཅིག་པུ་ལ་མགོ་འཁོར་བསྡད་ན་ཨ་ནི་སྙིང་པོ་གི་ཡོད་མ་རེད། ཨ་ནི་སྦུན་པ་འཆར་བ་བཞིན་དུ་སྦུན་པ་འཆར་བ་དང་གཅིག་པ་རེད། དེ་ཡིན་ཙང་ཨ་ནི་སྦུན་པ་འཆར་བ་བཞིན་དུ་རྟོགས་ཤོར་ནས་ཉིན་མཚན་ཀུན་ཏུ་སྙིང་པོ་ལེན་པ་དགོས་གསུངས་འདུག་ད་སྙིང་པོ་ལེན་ཟེར་དེ་ནི་ཉིན་མཚན་ཀུན་ཏུ་སྙིང་པོ་ག་འདྲས་ལེན་དགོས་རེད་ཟེར་དུས། སྙིང་པོ་ད་རབ་འབྲིང་ཐ་གསུམ་ལེན་ཡ་ཡོད་དེ་ཆོག་ཅིག་ར། སྙིང་པོ་མ་མཐའ་འདྲ་བོ་དེ་ཡང་ནི་ཚེ་འདིའི་དོན་དག་རྐྱང་རྐྱང་བསམ་བློ་བཏང་བསྡད་པ་མ་ཡིན་པ། ནི་སྐྱེ་བ་ཕྱི་མ་མངོན་མཐོ་ལྷ་མིའི་གོ་འཕང་ཐོབ་ཐུབ་ཡ་གཅིག་དང་། ནི་སྐྱེ་བ་ཕྱི་མ་མངོན་མཐོ་ལྷ་མིའི་གོ་འཕང་ཐོབ་ཡ་ལ་ནི་སྐྱེ་བ་ཕྱི་མ་མངོན་མཐོ་ལྷ་མིའི་གོ་འཕང་ཐོབ་བྱེད་ཀྱི་རྒྱུ། ནི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ལ་སོགས་པ་སྲུང་ཡ་འོ་དེ་དགོས་ཀྱི་ཡོད་ར། ནི་སྐྱེ་བ་ཕྱི་མ་ངན་སོང་ངན་འགྲོ་ལས་ཐར་ཡ་ལ་སྐྱེ་བ་ཕྱི་མ་ངན་སོང་ངན་འགྲོ་སྐྱེ་བྱེད་ཀྱི་རྒྱུ། ད་མི་དགེ་བ་བཅུ་ལ་སོགས་པ་འོ་དེ་ཚོ་སྤང་ཡ། ནི་འོ་དེ་འདྲའི་བྱས་ནས་ད་མ་མཐའ་ཡིན་ན་ཡང་སྐྱེ་བ་ཕྱི་མ་ཕན་ཆད་ཀྱི་དོན་དག་ལ་བསམ་བློ་གཏོང་བ་དེ་ལ་ནི་ད་དལ་བའི་རྟེན་ལ་སྙིང་པོ་ད་ལེན་སྟངས་གཅིག་ད་དལ་བའི་རྟེན་ལ་སྙིང་པོ་དེ་ལས་ལྷག་ལེན་སྟངས་དེ་ནི་ཐར་པའི་གོ་འཕང་ཐོབ་ཡ་ཆེད་དུ་དང་། ནི་དེ་ལས་རབ་མཆོག་དེ་ད་ཐམས་ཅད་མཁྱེན་པ་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་གི་ཆེད་དུ་ནི་ང་ཚོ་དཀའ་ལས་འདྲ་བོ་ཅིག་བརྒྱབ་ཐུབ་པ་ཡིན་ན་ནི་དལ་བའི་རྟེན་གྱི་སྙིང་པོ་མཆོག་དེ་འོ་དེ་ལེན་ཐུབ་པ་ར། དེ་ཡིན་དུས་ནི་ཉིན་མཚན་ཀུན་ཏུ་སྙིང་པོ་ལེན་པ་དགོས། ནི་རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར་བྱས། ཐར་འདོད་ཁྱེད་ཀྱང་དེ་བཞིན་བསྐྱང་འཚལ་ལོ་གསུངས་འདུག་ད་རྣལ་འབྱོར་ངས་ཟེར་དུས་རྗེ་བླ་མ་རང་གིས་ཡང་ནི་ཉམས་ལེན་དེ་ལྟར་བྱས་པ་ཡིན། ནི་ཐར་པ་འདོད་མཁན་གྱི་ད་རྗེ་བླ་མའི་རྗེས་འཇུག་ཁྱེད་རང་ཚོ་ཡང་ནི་དེ་བཞིན་དུ་བསྐྱང་དགོས་ཀྱི་རེད་གསུང་ཡ་ཅིག་རེད་འདུག་ཐར་འདོད་ཁྱེད་ཀྱང་དེ་བཞིན་བསྐྱང་འཚལ་ལོ། ཞེས་གསུངས་པ་ལྟར་ནི་རང་ཅག་ཚེ་རབས་ཐོག་མ་མེད་པ་ནས་ད་ལྟའི་བར་དུ་འཁོར་བ་ན་ནི་སྡུག་བསྔལ་འདི་མ་མྱོང་བྱ་བ་དང་ནི་བདེ་སྐྱིད་ཀྱང་འདི་མ་སྐྱིད་བྱ་བ་གཅིག་ཀྱང་མེད་པ། ལུས་ཇི་སྙེད་ཅིག་བླངས་ཀྱང་ནི་སྙིང་པོ་ལེན་པ་གཅིག་ཀྱང་མ་བྱུང་གསུངས་འདུག་ད་ང་ཚོ་ད་ལྟ་བར་དུ་འཁོར་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་སྐྱེ་བ་ལེན་ཡག་ལ་གྲངས་ཡོད་མ་རེད། ནི་འདི་སྐྱེ་རེད་འདི་སྐྱེ་ཡོད་མ་རེད་ཟེར་རྩ་བ་ཉིད་ནས་བཤད་ཡག་མེད་བསྡད་ཆོག་ཅིག་རེད། དེ་ཡིན་དུས་ནི་ད་འཁོར་བའི་ སྡུག་བསྔལ་འདི་མྱངས་ཡོད་མ་རེད། འདི་མྱངས་ཡོད་རེད་ཟེར་ཡ་མེད་ཀྱོག་འཁོར་བའི་སྡུག་བསྔལ་ཆ་ཚང་མྱངས་མྱོང་བསྡད་མཁན། ཨ་ནི་འཁོར་བ་འདི་ལ་ཡོད་བསྡད་མཁན་གྱི་བདེ་སྐྱིད་འདི་མྱངས་ཡོད་མ་རེད། འདི་མྱངས་ཡོད་རེད་ཟེར་ཡ་གང་ཡང་མེད་བསྡད་མཁན། ཨ་ནི་འཁོར་བའི་བདེ་སྐྱིད་ཟག་བཅས་ཀྱི་བདེ་བ་ཆ་ཚང་བ་ཆ་ཚང་ད་ལྟ་བར་དུ་མྱངས་མྱོང་ཡོད་རེད། ཨ་ནི་བདེ་སྐྱིད་ཀྱང་འདི་མ་སྐྱེས་པ་བྱ་བ་གཅིག་ཀྱང་མེད་པ། ལུས་ཇི་སྙེད་བླངས་ཀྱང་ཨ་ནི་ད་ལྟ་བར་དུ་དངོས་གནས་སྙིང་པོ་ལོངས་པ་འདྲ་བོ་ཅིག་གང་ཡང་བྱུང་ཡོད་མ་རེད། ད་ལྟ་བར་དུ་སྙིང་པོ་ལོངས་པ་འདྲ་བོ་ཅིག་གང་ཡང་མ་བྱུང་བའི་རྒྱུ་མཚན་འདྲ་བོ་དེ་ག་རེ་རེད་ཟེར་ན། ད་ང་ཚོ་ད་ལྟ་བར་དུ་ཐ་ན་ངན་སོང་ངན་འགྲོ་སྐྱེ་ཡག་གི་སྐྱེ་སྒོ་ཙམ་ཡང་བཀག་ཐུབ་ཡོད་མ་རེད། རེད་བ། ད་ལྟ་ང་ཚོ་མི་ལུས་འདྲ་བོ་ཅིག་ཐོབ་ཡོད་རེད་དེ། སྐྱེ་བ་ཕྱི་མ་ག་བར་འགྲོ་མ་འགྲོ་ང་རང་ཚོ་ཐེ་ཚོམ་རེད། ཨ་ནི་སྐྱེ་བ་ཕྱི་མ་ངན་སོང་ངན་འགྲོ་གནས་ལ་འགྲོ་ཡག་གི་ངན་སོང་ངན་འགྲོ་སྐྱེ་ཡག་གི་སྐྱེ་བའི་སྒོ་ཙམ་ཡང་ད་ལྟ་བར་དུ་བཀག་ཐུབ་ཡོད་མ་རེད། དེ་ཡིན་དུས་ཨ་ནི་ད་ལྟ་བར་དུ་ཨ་ནི་དལ་འབྱོར་སྙིང་པོ་ལེན་ཐུབ་ཡག་ཅིག་རྩ་བ་ཉིད་ནས་བྱུང་ཡོད་མ་རེད་གསུང་ཡག་དེ་རེད་དོ། ད་ལྟ་བར་དུ་ཨ་ནི་སྙིང་པོ་ལོངས་པ་གཅིག་ཀྱང་མ་བྱུང་ལ་ཟེར། ད་རེས་ཀྱི་སྐབས་འདིར་དལ་འབྱོར་གྱི་རྟེན་རྣམ་པར་དག་པ་ཐོབ་པ་འདི་ལ་སྙིང་པོ་ལོངས་པ་ཅིག་བྱ་དགོས་ཏེ། ད་ང་ཚོ་ད་ལྟ་བར་དུ་ནི་སྐྱེ་བ་གྲངས་ལས་འདས་པ་འཁོར་བ་ཐོག་མ་མེད་པ་ནས་སྐྱེ་བ་འདི་བླངས་མ་བླངས་གྲངས་ཀ་རྒྱག་ཡ་མེད་བསྡད་ཆོག་ཅིག་རེད་དེ། སྙིང་པོ་ལོངས་པ་ཅིག་བྱུང་ཡོད་མ་རེད། ཡིན་ན་ཡང་ད་རེས་ད་ཅིག་སྟབས་ལེགས་པའི་དབང་གིས་མི་ལུས་འདྲ་བོ་ཅིག་ཐོབ་ནས་དེ་འདྲའི་དལ་འབྱོར་རྙེད་པའི་སྐབས་འདི་ལ་ད་སྙིང་པོ་ལོངས་པ་ཅིག་བྱ་དགོས་ཀྱི་རེད་གསུངས་འདུག་ད་རེས་སྐབས་འདིར་དལ་འབྱོར་གྱི་རྟེན་རྣམ་པར་དག་པ་ཐོབ་པ་འདི་ལ་སྙིང་པོ་ལོངས་པ་ཅིག་བྱ་དགོས་ཏེ། རང་ཅག་རྣམས་ཀྱིས་མ་བརྟགས་མ་དཔྱད་པའི་ཚེ་འདི་ལྟ་བུ་རྟེན་བཟང་པོ་རྙེད་པ་ལ་དགའ་ཚོར་ཅི་ཡང་མེད་ཅིང་དེ་ལས་སྔོར་སང་གོང་དུ་རྙེད་པ་ལ་དགའ་ཚོར་ཆེ་བ་ཙམ་དུ་བརྩི་བ་དང་། ད་ང་ཚོ་དེ་ར་ད་ལྟ་ང་ཚོ་ཨ་ནི་ཅིག་སོ་སོ་མ་བརྟགས་མ་དཔྱད་ཟེར་ན་འདྲ། སོ་སོ་ཧ་མ་གོ་ཟེར་ན་འདྲ། ཨ་ནི་སོ་སོ་དངོས་གནས་རྙེད་བསྡད་ཡག་གི་དལ་འབྱོར་གྱི་ལུས་རྟེན། དངོས་གནས་ཡིད་བཞིན་གྱི་ནོར་བུ་བརྒྱ་ཕྲག་སྟོང་ཕྲག་ལས་ལྷག་པའི་ལུས་རྟེན་འདི་འདྲའི་ཅིག་རྙེད་ཡོད་རེད་དེ། ཨ་ནི་དེ་རྙེད་པ་ལ་ང་རང་ཚོ་ལ་ལུས་རྟེན་འདི་འདྲའི་ཡག་པོ་ཅིག་རྙེད་ཡོད་བསམ་བསམ་འདྲ་བོ། ང་ལ་ལུས་རྟེན་འདི་འདྲའི་ཡག་པོ་ཅིག་ཡོད་བསམ་བསམ་འདྲ་བོ་དེ་ཨ་ནི་དགའ་ཚོར་རྩ་བ་ཉིད་ནས་ཡོད་མ་རེད། དེ་ལས་ཨ་ནི་ག་འདྲའི་ཅིག་དགའ་ཚོར་ཡོད་རེད་ཟེར་དུས་ཅིག་དངུལ་འདྲ་བོ་སྲང་གོང་མཐོ་ཅིག་རྙེད་པ་ཡིན་ན་ཨ་ནི་དེ་ལས་དགའ་ཚོར་ཆེ་བ་ཡོང་གི་ཡོད་རེད། དེ་ཡིན་དུས་ད་ང་ཚོ་དེ་ར་དལ་འབྱོར་ཟེར་ཡ་དེ་རྩ་ཆེན་པོ་ག་ཚད་ཡིན་པ། དངོས་གནས་ལུས་རྟེན་འདིའི་སྒང་ནས་བྱ་བ་དོན་དག་འདྲ་མ་སོང་ན་ག་རེ་སྒྲུབ་ཐུབ་ཀྱི་ཡོད་པ། འོ་དེ་ཚོ་ང་ཚོ་ཧ་མ་གོ་བའི་སྐྱོན་འདྲ་བོ་ཅིག་ཡིན་ས་རེད་བ། དེ་ཡིན་དུས་དེ་ལས་སྔོར་སང་གོང་དུ་རྙེད་ན་དགའ་ཚོར་ཆེ་བ་ཙམ་དུ་ནི་བརྩི་གི་ཡོད་རེད། དལ་འབྱོར་སྟོང་ཟད་དུ་སོང་བ་ལ་ཕངས་སེམས་ཅུང་ཟད་ཀྱང་མེད་པ་དེ་ལས་སྔོར་སང་གོང་དུ་བོར་བ་ཕངས་སེམས་ཆེ་བ་བྱེད་ཀྱི་འདུག་ཟེར། ད་ང་ཚོ་ཧ་གོ་ར་ཁོ་ང་ཚོ་སོ་སོ་ཉམས་མྱོང་ད་ག་རང་རེད། ང་ཚོའི་དལ་འབྱོར་གྱི་ལུས་རྟེན་འདི་ནི་ཁོ་འཕྲོ་བརླག་འགྲོ་ག་སྲིད། ཆུད་ཟོས་འདྲ་བོ་ག་སྲིད་འགྲོ་སོང་ན་སེམས་ཁྲལ་རྩ་བ་ཉིད་ནས་མེད་དེ་ཆོག་ར། ང་ཚོ་ཅིག་དངུལ་འདྲ་བོ་ཅིག་ཡིན་ན་ཁོ་ཉི་མ་ཉི་མའི་གླ་ཆ་འདྲ་བོ་ཅིག་ཏག་ཏག་བཟོ་མ་ཐུབ་པ་བྱས་སོང་བ་ཡིན་ན་དེ་བཞག་མ་ཐུབ་པ་ཕངས་སེམས་ཤུགས་སྐྱེ་གི་འདུག་ཨ་ནི་ཁོ་དལ་འབྱོར་གྱི་ལུས་རྟེན་འདི་ཨ་ནི་དོན་དག་ཁོ་འཕྲོ་བརླག་ག་སྲིད་གཏོང་བཞག་ན་ཕངས་སེམས་རྩ་བ་ཉིད་ནས་མེད་དེ་ཆོག་ཅིག་ད་དེ་ཁོ་དལ་འབྱོར་ཟེར་ཡ་དེ་ཨ་ནི་ག་རེ་ཟེར་དགོས། རིན་ཐང་ཟེར་ཡ་དེ་ཧ་མ་གོ་ར། དལ་འབྱོར་ཟེར་ཡ་དེ་རྩ་ཆེན་པོ་དངོས་གནས་ཡིད་བཞིན་གྱི་ནོར་བུ་བརྒྱ་འགྱུར་སྟོང་འགྱུར་ལས་ལྷག་པ་དེ་འདྲའི་ཅིག་ཡིན་པ་ཅིག་སོ་སོ་ཧ་གོ་བ་ཡིན་ན་ཨ་ནི་དལ་འབྱོར་གྱི་ལུས་རྟེན་དེ་ག་སྲིད་ཆུད་ཟོས་གཏོང་གི་མ་རེད། ད་ང་ཚོ་དེ་ངོ་ཤེས་པ་བྱེད་དགོས་ཡ་དེ་གལ་ཆེན་པོ་ཡིན་ས་ར། ཨ་ནི་དལ་འབྱོར་སྟོང་ཟད་དུ་སོང་བ་ལ་སེམས་ལ་ཅུང་ཟད་ཀྱང་ཕངས་སེམས་ཡོང་གི་ཡོད་མ་རེད། དེ་ལས་དངུལ་འདྲ་བོ་ཅིག་ད་སྲང་གོང་མཐོ་ཅིག་བརླག་པ་དང་དེ་འདྲའི་བྱུང་བ་ཡིན་ན་ཨ་ནི་ཕངས་སེམས་ཆེན་པོ་སྐྱེ་གི་ཡོད་རེད། རང་ང་ཚོ་ཅིག་ནོར་བུའི་རིགས་ཆ་འདྲ་བོ་ཡིན་ན་རེད། ད་དེ་ཅ་ལག་རྩ་ཆེན་པོ་འདྲ་བོ་ཅིག་བརླག་སོང་ན་ཧ་ལམ་ཁ་ལག་ཡང་མ་འགྲོ་བ་དེ་འདྲ་ཆགས་དགོས་ཡོད་ར། ཨ་ནི་ཁོ་དལ་འབྱོར་གྱི་ལུས་རྟེན་དེ་འཕྲོ་བརླག་ག་སྲིད་བཏང་བཞག་ན་སེམས་ཁྲལ་གང་ཡང་ཡོད་མ་ར། ཁོ་དངོས་ཡོད་གནས་ཚུལ་འདྲ་བོ་ཅིག་ར་དེ་ང་ཚོ་སོ་སོ་མྱོང་བས་གྲུབ་དགོས་ད་ང་ཚོ། རང་རེ་ཐོབ་པའི་རྟེན་འདི་ལ། རང་རེ་ཐོབ་པའི་རྟེན་འདི་ནི་ཟེར་ན་ང་རང་ཚོ་ཐོབ་པའི་རྟེན་འདི་ནི་ཡིད་བཞིན་གྱི་ནོར་བུ་འབུམ་འགྱུར་ལས་ཀྱང་ལྷག་པ་ཡིན་ཏེ། ད་ང་ཚོས་ཐོབ་བསྡད་ཡག་གི་དལ་འབྱོར་གྱི་ལུས་རྟེན་འདི་ཡིད་བཞིན་གྱི་ནོར་བུ་འབུམ་འགྱུར་ལས་ལྷག་པ་རེད། ད་ ད་འབུམ་འགྱུར་གྱིས་ལྷག་པ་ཡིན་ཏེ། རྒྱུ་མཚན་ག་རེ་གསུངས་འདུག་ཟེར་དུས་ནི་ཡིད་བཞིན་གྱི་ནོར་བུ་དེ་ནི་སྤྲོ་བ་གསུམ་དང་ཆེ་བ་གསུམ་གྱི་སྒོ་ནས་དག་པར་བྱས་ཏེ་ནི་རྒྱལ་མཚན་གྱི་རྩེ་མོ་ལ་མཆོད་ན་ཟས་འོད་སོགས་ཚེ་འདིའི་བདེ་སྐྱིད་འབད་མེད་དུ་འབྱུང་ཞིང་གསུངས་འདུག་ད་ཡིད་བཞིན་གྱི་ནོར་བུ་དེ་ནི་ཆུ་ལ་བཀྲུ་ཐེངས་གསུམ་འདྲ་བོ་ཅིག་ཕྱི་བདར་བཏང་ཐེངས་གསུམ་འདྲ་བོ་ཅིག་ནི་གཙང་མ་བཟོས་ནས་གང་ལྟར་རྒྱལ་མཚན་གྱི་རྩེ་མོ་ལ་བཏགས་ཏེ་ནི་དེ་ལ་མཆོད་པ་བྱས་པ་ཡིན་ན་ཚེ་འདིའི་ཟས་ནོར་ལོངས་སྤྱོད་ལ་སོགས་པ་དེ་ནི་འབད་པ་མེད་པ་ནི་སྒྲུབ་ཐུབ་ཀྱི་ཡོད་རེད། འབད་མེད་དུ་འབྱུང་ཞིང་། དེ་ལྟ་བུའི་ནོར་བུ་རིན་པོ་ཆེ་བརྒྱ་སྟོང་ཕྲག་འབུམ་སྙེད་ཀྱང་ནི་དེ་རྟེན་འདིའི་སྟེང་ནས་སྒྲུབ་གཞིའི་དོན་ཆུང་ཤོས་ཕྱི་མ་ངན་སོང་དུ་མི་འགྲོ་བའི་ཐབས་ཙམ་ཡང་བྱེད་ནུས་པ་མེད་ལ་གསུངས་འདུག་ནི་དེ་འདྲའི་ཡིད་བཞིན་གྱི་ནོར་བུ་རྩ་ཆེན་པོ་ག་འདྲ་ཅིག་ཡོད་པ་ཡིན་ན་ཡང་། ནི་ཚེ་འདིའི་དོན་དག་སྒྲུབ་པ་ཙམ་མ་གཏོགས་ང་རང་ཚོ་ནི་ཅིག་དོན་དག་སྒྲུབ་ཡག་གི་དོན་དག་སྒྲུབ་ཡག་འདྲ་མ་སོང་ན་ཆུང་ཤོས་དེ་ག་རེ་རེད་ཟེར་ན། ནི་སྐྱེ་བ་ཕྱི་མ་ངན་སོང་ངན་འགྲོ་ལ་མ་གཏོང་ཡག་དང་སྐྱེ་བ་ཕྱི་མ་མངོན་མཐོ་ལྷ་མིའི་གོ་འཕང་ཐོབ་ཡག་དེ་ད་ང་རང་ཚོ་གི་ཅིག་དོན་དག་སྒྲུབ་ཡག་གི་ཆུང་ཤོས་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད་དེ། དེ་ཙམ་ཡང་སྒྲུབ་ནུས་ཀྱི་ཡོད་མ་རེད། ཡིད་བཞིན་གྱི་ནོར་བུ་རྩ་ཆེན་པོ་ག་འདྲ་ཅིག་ཡོད་ན་ཡང་ད་གང་ལྟར་ང་རང་ཚོ་སྐྱེ་བ་ཕྱི་མ་ངན་སོང་དུ་མ་གཏོང་ཡག་དང་སྐྱེ་བ་ཕྱི་མ་ནི་བདེ་འགྲོ་ལྷ་མིའི་གོ་འཕང་སྐྱེ་ཐུབ་ཡག་གི་ནི་བྱེད་ནུས་ཡག་ལ་ནུས་པ་གང་ཡང་ཡོད་མ་རེད། ད་ཡིད་བཞིན་ནོར་བུ་ག་འདྲའི་ཅིག་རྩ་ཆེན་པོ་ཡོད་པ་ཡིན་ན་ཡང་། ཐབས་ཙམ་ཡང་བྱེད་ནུས་པ་མིན་ལ། རྟེན་འདི་ལ་བརྟེན་ནས་ཕྱི་མ་ངན་སོང་དུ་མི་འགྲོ་བ་ཞིག་བྱེད་ནའང་། འདིས་བྱེད་ནུས། དེ་བཞིན་དུ་ཚངས་པ་དང་བརྒྱ་བྱིན་ལ་སོགས་པའི་རྟེན་ཞིག་སྒྲུབ་འདོད་ནའང་འདིས་སྒྲུབ་ནུས་པ་དང་། ནི་མངོན་དགའ་དང་བདེ་བ་ཅན་དང་དགའ་ལྡན་སོགས་དག་པའི་ཞིང་ཁམས་སུ་འགྲོ་བར་འདོད་ནའང་། རྟེན་འདིའི་སྒོ་ནས་སྒྲུབ་པར་ནུས་ལ་གསུངས་འདུག་ཨ་ནི་ཡིད་བཞིན་གྱི་ནོར་བུ་ཟེར་ཡ་དེ་ཁོ་སྐྱེ་བ་ཕྱི་མ་ཙམ་གྱི་དོན་དག་སྒྲུབ་ནུས་ཀྱི་མ་རེད། ད་དལ་འབྱོར་གྱི་ལུས་རྟེན་འདིའི་སྟེང་ནས་ཨ་ནི་ག་རེ་སྒྲུབ་ནུས་ཀྱི་ཡོད་རེད་ཟེར་དུས་ཨ་ནི། རྟེན་འདི་ནི་ཕྱི་མ་ངན་སོང་དུ་མི་འགྲོ་བ་ཞིག་བྱེད་དྲན་ན་ཡང་སོ་སོས་བྱས་པ་ཡིན་ན་ཕྱི་མ་ངན་སོང་དུ་མི་འགྲོ་ཡ་སོ་སོས་བྱེད་ཐུབ་པའི་ནུས་པ་ཡོད་རེད། ཨ་ནི་དེ་བཞིན་དུ་ཨ་ནི་སྐྱེ་བ་ཕྱི་མ་ལྷ་ཚངས་པ་དང་བརྒྱ་བྱིན་ལ་སོགས་པའི་ཨ་ནི་སྐྱེ་བ་སྐྱེ་ཡག་གི་ཨ་ནི་རྒྱུ་སྒྲུབ་པ་ཡིན་ན་ཡང་ཨ་ནི་རྟེན་འདི་ལ་རྟེན་འདིའི་སྟེང་ནས་ཨ་ནི་སྒྲུབ་ནུས་ཀྱི་ཡོད་རེད། ཚངས་པ་དང་བརྒྱ་བྱིན་ལ་སོགས་པའི་རྟེན་ཞིག་སྒྲུབ་པར་འདོད་ནའང་ཨ་ནི་རྟེན་འདིས་སྒྲུབ་ནུས་པ་དང་། ཨ་ནི་མངོན་དགའ་དང་ཟེར་དུས་ཨ་ནི་སངས་རྒྱས་མི་འཁྲུགས་པའི་ཞིང་ཁམས། ཨ་ནི་བདེ་བ་ཅན་ཟེར་དུས་སངས་རྒྱས་འོད་དཔག་མེད་ཀྱི་ཞིང་ཁམས། ཨ་ནི་དགའ་ལྡན་ཟེར་དུས་ད་རྒྱལ་བ་འོད་དཔག་ག་ཟེར་རྗེ་བཙུན་བྱམས་མགོན་གྱི་ཞིང་ཁམས། འོ་དེ་ཚོའི་དག་པའི་ཞིང་ཁམས་ལ་སོགས་པ་སྐྱེ་ཡག་གི་ཆེད་དུ་ཨ་ནི་འབད་བརྩོན་བྱས་པ་ཡིན་ན་ཡང་ཨ་ནི་དེ་འདྲའི་དག་པའི་ཞིང་ཁམས་སྐྱེ་ཡག་གི་ཨ་ནི་དོན་དག་དེ་སྒྲུབ་ནུས་ཀྱི་རེད་གསུངས་འདུག་རྟེན་འདི་ལ་བརྟེན་ནས་དགའ་ལྡན་ལ་སོགས་པའི་ཞིང་ཁམས་སུ་འགྲོ་བར་འདོད་ནའང་ཨ་ནི་རྟེན་འདིའི་སྒོ་ནས་ཨ་ནི་སྒྲུབ་པར་ནུས་ཀྱི་རེད། ད་དག་པའི་ཞིང་དགའ་ལྡན་གྱི་གནས་ག་བ་ཡིན་ན་ཡང་དེ་ཚོ་འགྲོ་ཡག་ལ་ཨ་ནི་དེ་ཚོ་སྐྱེ་ཡག་ལ་དེ་ཚོ་སྐྱེ་ཡག་གི་རྒྱུ་ཚོགས་དེ་ཚོ་སྒྲུབ་དགོས་ཀྱི་ཡོད་ར། དེ་ཚོ་སྐྱེ་ཡག་གི་རྒྱུ་ཚོགས་དེ་ཚོ་ད་རྟེན་འདིའི་སྒང་ནས་སྒྲུབ་ནུས་ཀྱི་ཡོད་རེད་གསུང་ཡ་དེ་ར། ད་དེའི་རྒྱུ་ཚོགས་འདྲ་བོ་ཅིག་ཚང་སོང་བ་ཡིན་ན་ཁོ་དེ་ལ་སྐྱེ་ཡོང་དགོས་ར། འབྲས་བུ་ག་འདྲ་ཅིག་ཡིན་ན་ཁོ་སྐྱེ་ཡག་གི་རྒྱུ་མ་ཚང་ན་སྐྱེ་ཡག་མེད་རྒྱུ་ཅིག་དང་། སྐྱེ་ཡག་གི་རྒྱུ་དེ་ཚང་སོང་ན་ཁོ་སྐྱེ་ཡོང་ཡག་ཅིག་ར། མ་ཚང་མེད་རྒྱུ་དེ་ལས་ནི་འབྲས་བུ་གང་གིས་ལྡོག་པར་འགྱུར་གསུངས་འདུག་དཔལ་ལྡན་ཆོས་གྲགས་ཀྱི་ཚད་མ་རྣམ་འགྲེལ་ནང་ལ་ཅིག་རྒྱུ་དང་རྐྱེན་མ་ཚང་བ་མེད་པ་ཆ་ཚང་ཚང་སོང་བ་ཡིན་ན་ཨ་ནི་འབྲས་བུ་དེའི་འབྲས་བུ་སྐྱེ་ཡག་ལ་སུ་གཅིག་གིས་བཀག་འགོག་བྱེད་ཐུབ་མ་རེད་ཟེར། དེ་ཡིན་དུས་ཁོ་ང་ཚོ་ཡར་དག་ཞིང་དང་ཚངས་པ་དང་བརྒྱ་བྱིན་ལ་སོགས་པ་དེ་ཚོའི་སྐྱེ་བ་ལེན་ཡག་གི་རྒྱུ་དེ་ང་རང་ཚོ་ད་འདི་རྟེན་དེ་ལ་སྒྲུབ་ནུས་ཀྱི་ཡོད་རེད། དེ་འདྲའི་རྒྱུ་དེ་ཆ་ཚང་བ་ཅིག་སྒྲུབ་སོང་བ་ཡིན་ན་དེ་སྐྱེ་འགྲོ་གི་ཡོད་ར། དེ་ཡིན་དུས་རྟེན་འདིའི་སྟེང་ནས་དེ་ཚོ་ཆ་ཚང་བྱེད་ནུས་ཀྱི་ཡོད་རེད། ཁྱད་པར་དུ། དེར་མ་ཟད་ད་ནི། ཚངས་པ་དང་བརྒྱ་བྱིན་ལ་སོགས་པའི་སྐྱེ་བ་ལེན་ཡག་དང་། ནི་མངོན་དགའ་དང་བདེ་བ་ཅན་དང་དགའ་ལྡན་ལ་སོགས་པའི་དག་པའི་ཞིང་ལ་སྐྱེ་བ་ལེན་པའི་རྒྱུ་སྒྲུབ་ནུས་པ་མ་ཟད། ད་དེ་ལས་གལ་ཆེ་བ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་། ཡང་ནི་རང་གིས་མ་བསྒྲུབས་ན་མ་གཏོགས། རྟེན་འདི་ལ་བརྟེན་ནས་སྒྲུབ་ནུས་པ་དང་གསུངས་པ། ད་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཡང་སོ་སོས་འབད་བརྩོན་བྱས་ནས་ གྲུབ་པ་ཡིན་ན་ཨ་ནི་རྟེན་འདིའི་སྟེང་ནས་ཨ་ནི་སྒྲུབ་ནུས་ཀྱི་ཡོད་རེད། སྒྲུབ་ནུས་པ་དང་ཁྱད་པར་དུ་ཡང་གཞན་དུ་ཨ་ནི་བསྐལ་ཆེན་གྲངས་མེད་གསུམ་དུ་སྒྲུབ་དགོས་པའི་ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་དེ་ཡང་རྟེན་འདི་ལ་བརྟེན་ནས་ཨ་ནི་སྙིགས་དུས་ཀྱི་ཚེ་ཐུང་གཅིག་ལ་སྒྲུབ་ནུས་ཤིང་། དེ་ཡིན་དུས་ནི་ནོར་བུ་རིན་པོ་ཆེ་འབུམ་འགྱུར་བརྒྱ་ཕྲག་ལས་ཀྱང་ལྷག་པ་ཡིན་གསུངས་འདུག་ད་ང་ཚོ་ནམ་རྒྱུན་ཕར་ཕྱིན་ཐེག་པའི་ལུགས་དང་ནི་སྔགས་བླ་མེད་ཀྱི་ལུགས་གཉིས་གསུངས་ཀྱི་ཡོད་ར། ཕར་ཕྱིན་ཐེག་པའི་ལུགས་འདྲ་བོ་ཅིག་བསམ་བློ་བཏང་བ་ཡིན་ན་སངས་རྒྱས་ཡ་ལ་བསྐལ་ཆེན་གྲངས་མེད་གསུམ་གྱི་ཚོགས་བསགས་དགོས་རེད་གསུངས་འདུག་ད་སྔགས་བླ་མེད་ཀྱི་ལུགས་ལ་བསམ་བློ་གཏོང་བ་ཡིན་ན་སོ་སོས་སྦྱང་བ་ཡིན་ན་ནི་སྙིགས་དུས་ཀྱི་ཚེ་ཐུང་གཅིག་ལ་ཚེ་གཅིག་ལ་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ནུས་ཡ། ད་རྗེ་བཙུན་མི་ལ་ལྟ་བུ་དེ་ནི་ཚེ་གཅིག་ལུས་གཅིག་ལ་སངས་རྒྱས་སུ་རེད་གསུངས་ཀྱི་ཡོད་ར། དེ་ཡིན་དུས་ང་ཚོ་སྔགས་བླ་མེད་ཀྱི་ལུགས་ལ་བསམ་བློ་བཏང་བ་ཡིན་ན་སོ་སོའི་ད་སངས་རྒྱས་ཡག་གི་རྒྱུ་ཚོགས་དེ་ཚོ་སྒྲུབ་ནུས་ན་སྒྲུབ་ཐུབ་པ་ཡིན་ན་ནི་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ནུས་ཡག་འོ་དེ་འདྲའི་ཡང་རྟེན་འདི་ལ་བརྟེན་ནས་སྒྲུབ་ནུས་ཀྱི་ཡོད་རེད་གསུངས་ཀྱི་འདུག་དེ་ཡིན། དེ་འདྲའི་ནི་ཚེ་གཅིག་ལུས་གཅིག་ལ་བརྟེན་ནས་སངས་རྒྱས་ཀྱི་གོ་འཕང་སྒྲུབ་ཐུབ་ཡག་གི་ལུས་རྟེན་འདི་འདྲའི་དེ་ནི་གཞན་གྱི་ནོར་བུ་རིན་པོ་ཆེ་བརྒྱ་འགྱུར་སྟོང་འགྱུར་འབུམ་ཕྲག་ལས་ནི་ལྷག་པ་ཡིན་པས། དེ་ལྟ་བུའི་རྟེན་དེ་ཐོབ་ནས་དོན་མེད་ཆུད་ཟོས་སུ་གཏོང་ན་ནི་ནོར་བུ་རིན་པོ་ཆེ་བྱེ་བ་འབུམ་ཕྲག་ཆུད་ཟོས་སུ་གཏོང་བ་ལས་ཀྱང་ཆེས་ཕངས་པས། དེ་ལས་འགྱོད་པ་ཆེ་བ་དང་དེ་ལས་རྨོངས་པ། དེ་ལས་རང་གིས་རང་བླུན་ཚབས་ཆེ་བ་མེད་དེ། ད་གང་ལྟར་ཡིན་ནའི་སོ་སོ་དལ་འབྱོར་གྱི་ལུས་རྟེན་འདི་འདྲའི་ཅིག་ཐོབ་བསྡད་དུས་དེ་འདྲའི་ལུས་རྟེན་དེ་ད་ཟེར་དོན་མེད་ཆུད་ཟོས་སུ་གཏོང་། དོན་མེད་ཆུད་ཟོས་སུ་གཏོང་ཟེར་དུས་ད་ཚེ་འདིའི་དོན་དག་རྐྱང་རྐྱང་རྒྱུག་བསྡད་ཡ་དེ་ལ་ད་དེ་ར་བ་དལ་འབྱོར་དོན་མེད་ཆུད་ཟོས་སུ་གཏོང་ཡ་དེ་སྐྱེ་བ་ཕྱི་མ་ཙམ་གྱི་དོན་དག་ཡང་མ་འགྲུབ་པ་ཚེ་འདིའི་དོན་དག་རྐྱང་རྐྱང་བསམ་བློ་གཏོང་བསྡད་ཡ་དེ་ནི་བཏང་བསྡད་པ་ཡིན་ན་ཨེ་ནི་དལ་འབྱོར་དོན་མེད་དུ་སོང་བ་ཟེར་གྱི་འདུག་དེ་འདྲའི་བྱས་པ་ཡིན་ན་དལ་འབྱོར་གྱི་ལུས་རྟེན་འདི་འདྲའི་ཅིག་ཐོབ་པའི་དགོས་པ་ཡང་མ་འགྲུབ་པ་འདྲ་བོ་ཅིག་གསུངས་འདུག་དེ་ལས་ཨེ་ནི་དངོས་གནས་བྱས་ན་དེ་ལས་འགྱོད་པ་ཆེ་བ་དང་། དེ་ལས་རྨོངས་པ། དེ་ལས་རང་གིས་རང་བསླུས་པ་ཟེར་ན་འདྲ། རང་གིས་རང་མགོ་སྐོར་གཏོང་ཡག་གི་ཚབས་ཆེ་ཤོས་དེ་ལས་ཚབས་ཆེ་བ་ཡོད་མ་རེད་ཟེར་གྱི་རེད་འདུག་དེ་ལས་རང་གིས་རང་བསླུས་ཚབས་ཆེ་བ་མེད་དེ། མགོན་པོ་ཞི་བ་ལྷས། ད་དལ་འབྱོར་དེ་ཆུད་ཟོས་གཏོང་ཚེ་འདིའི་དོན་དག་རྐྱང་རྐྱང་རྒྱུག་བསྡད་པ་ཡིན་ན། ཨ་ནི་སོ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 ་མགོ་སྐོར་གཏོང་ཡག་དེ་ལས་ཚབས་ཆེ་བ་ཅིག་ཡོད་མ་རེད། ད་དེ་མེད་པའི་རྒྱུ་མཚན་མགོན་པོ་ཞི་བ་ལྷས། རྒྱལ་སྲས་ཆེན་པོ་ཞི་བ་ལྷས་ད་སྤྱོད་འཇུག་ནང་ལོགས་ལ། འདི་འདྲའི་དལ་བ་རྙེད་གྱུར་ནས། བདག་གིས་དགེ་གོམས་མ་བྱས་ན། འདི་ལས་བླུན་པ་གཞན་མེད་དེ། འདི་ལས་རྨོངས་པའང་གཞན་མེད་དོ་གསུངས་འདུག་འདི་འདྲའི་དལ་བ་རྙེད་གྱུར་ནས་ཟེར་དུས་ད་དེ་འདི་ལྟ་བུའི་ནི་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་འདི་འདྲའི་ཅིག་རྙེད་ནས་ཨ་ནི་དེ་འདྲའི་ལུས་རྟེན་དེ་རྟེན་ལ་ད་ཅིག་མ་མཐའ་སྐྱེ་བ་ཕྱི་མ་མངོན་མཐོ་ལྷ་མིའི་གོ་འཕང་ཐོབ་ཡག་ཨ་ནི་དེ་ལས་རིང་ཟེར་ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡག་གི་ད་དགེ་བ་གོམས་པའང་དགེ་བ་སྒྲུབ་པར་མ་བྱས་ན་ཨ་ནི་འདི་ལས་བླུན་པ་གཞན་མེད་དེ། འདི་ལས་རྨོངས་པ་གཞན་ཡོད་མ་རེད། ད་འདི་ལས་པའི་ནམ་རྒྱུན་ང་ཚོ་མི་བླུན་པོ་བླུན་པ་ཟེར་གྱི་འདུག་འོ། དེ་ལས་བླུན་པ་གཞན་ཡོད་མ་རེད། དེ་ལས་ད་རྨོངས་པ་ཡང་གཞན་ཡོད་མ་རེད། དེ་ལས་རྨོངས་པའང་གཞན་མེད་དོ་ཞེས་གསུངས་པའི་ཕྱིར། ཨ་ནི་སྙིང་པོ་ལེན་པ་ལ་ཡང་ད་ལྟ་ཉིད་ནས་རྩོམ་དགོས་ཏེ། དེ་ལ་མ་རྩོམ་ན་ཨ་ནི་འཆི་བར་ངེས་ཤིང་ནམ་འཆི་ཆ་མེད་པ་ཡིན། དེ་ཡང་ད་ལྟ་རང་རེ་ཆོས་གྲལ་དུ་ཡོད་པ་འདི་དག་ཀྱང་ལོ་100་སོང་ནས་གཅིག་ཀྱང་ལུས་པར་མི་འགྱུར་ལ། ད་དལ་བའི་རྟེན་ལ་སྙིང་པོ་ལེན་དགོས་ཀྱི་རེད་ཟེར་ཏེ། དལ་བའི་རྟེན་ལ་སྙིང་པོ་ལེན་དགོས་ཡ་དེ་ཡང་ཨ་ནི་དུས་ཚོད་འདྲ་བོ་ཅིག་ཕར་འགྱངས་བསྡད་པ་མ་ཡིན་པ། ཨ་ནི་དལ་བའི་རྟེན་ལ་སྙིང་པོ་ལེན་ཡ་དེ་ཨ་ནི་ད་ལྟ་རང་ནས་ལེན་དགོས་ཀྱི་རེད། ཨ་ནི་དལ་བའི་རྟེན་ལ་སྙིང་པོ་ལེན་ཡ་དེ་ད་ལྟ་རང་ནས་ལེན་མ་ཐུབ་པ་ཅིག་ཕར་འགྱངས་བསྡད་ཡག་གི་དུས་ཚོད་ཡོད་མ་རེད། རྒྱུ་མཚན་ག་རེ་རེད་ཟེར་ན་ང་རང་ཚོ་ཨ་ནི་ནམ་འཆི་ངེས་མེད་རེད་གསུངས་འདུག་ནམ་འཆི་ངེས་མེད་ཡིན་ཙང་ཨ་ནི་ཆོས་སྒྲུབ་མ་ཐུབ་ནས་ད་ཁྱེད་རང་སྐྱེ་བ་ཕྱི་མ་འགྲོ་ཡག་གི་ཨ་ནི་ཆོས་དེ་སྒྲུབ་ཐུབ་མ་སོང་ཟེར་ནས་སྒུག་བསྡད་ཡ་དེ་འདྲ་ཡོད་མ་རེད། དེ་འདྲའི་སྒུག་བསྡད་ཡ་ཡོད་མ་རེད། དེ་ཡིན་དུས་ཁོ་འཆི་བདག་གཤིན་རྗེ་ཟེར་ཡ་དེ་ག་དུས་ཡོང་མ་ཡོང་ཆ་མེད་པ། དེ་ཡིན་དུས་སྙིང་པོ་ལེན་ཡ་དེ་ཡང་ཨ་ནི་ད་ལྟ་རང་ལེན་དགོས་ཀྱི་རེད། དཔེར་ན་གུང་ཐང་རིན་པོ་ཆེས་དེ་འདྲའི་འདྲ་བོ་ཅིག་གསུངས་འདུག་ལོ་ཟླ་བ་འདི་དང་འདི་ནང་གི་ལས་བྱ་བྱེད་ཚགས་སུ་ཚུད་བྱས་ནས། སླར་གཙང་མའི་ཆོས་ཤིག་བྱེད་སྙམ་པ། འདི་ཐམས་ཅད་བསླུ་བའི་ཕུང་འདྲེ་ཡིན་གསུངས་འདུག་ཨ་ནི་ལོ་དང་ཟླ་བ་འདི་དང་འདི་འདྲའི་ནང་ལོགས་ལ་ང་ལས་ཀ་འདི་ཚར་བ་བྱས་ནས་ཨ་ནི་ཡང་བསྐྱར་ཨ་ནི་ཆོས་འདྲ་བོ་ཅིག་བྱེད་ཡ་ཡིན་ཟེར་ནས་ཕར་ཕྱིར་འཐེན་བྱས་བསྡད་ཡ་དེ་ཨ་ནི་བསླུ་བའི་གི་ཕུང་འདྲེ། སོ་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 བསླུ་ཡ་མགོ་སྐོར་བསླུ་བྲིད་བཏང་མཁན་གྱི་ཕུང་འདྲེ་དངོས་གནས་དེ་དེ་རེད་གསུངས་འདུག་དེ་འདྲའི་ཕར་ལས་ཀ་འདི་ཚར་ནས་ཨ་ནི་ངས་ཆོས་སྒྲུབ་ཟེར་ཡ་གི་བསམ་བློ་བཏང་བསྡད་ཡ་དེ་ད་འདི་ཐམས་ཅད་བསླུ་བའི་ཕུང་འདྲེ་ཡིན་གསུངས་འདུག་ལས་བྱ་བྱེད་ཚགས་སུ་ཚུད་བྱས་ནས་ཨ་ནི་སླར་གཙང་མའི་ཆོས་ཤིག་བྱེད་སྙམ་པ། འདི་ཐམས་ཅད་བསླུ་བའི་ཕུང་འདྲེ་ཡིན་གསུངས་འདུག་འོ་དེ་ཡིན་དུས་ང་ཚོ་ཨ་ནི་ཆོས་སྒྲུབ་དལ་འབྱོར་དོན་ཆེན། དལ་འབྱོར་རྟེན་ལ་སྙིང་པོ་ལེན་ཟེར་ཏེ་སྙིང་པོ་ལེན་སྟངས་དེ་ཡང་ཕར་འགྱངས་བསྡད་པ་མ་ཡིན་པ་ཨ་ནི་ད་ལྟ་རང་ནས་ལེན་དགོས་ཡ་རེད་གསུངས་འདུག་ཨ་ནི་ལས་ཀ་ཟེར་ཡ་དེ་འདི་ཚར་ནས་ང་ཅིག་ཆོས་བྱེད་ཀྱི་ཡིན་ཟེར་ཡ་དེ་རྩ་བ་ཉིད་ནས་ཡོང་ཡ་ཡོད་མ་རེད། ཨ་ནི་ཁོ་འཇིག་རྟེན་པའི་ལས་ཀ་ཟེར་ཡ་དེ་གཅིག་གནས་ལ་གཅིག་ཐུག་འོང་ཡ་ཅིག་ཨ་ནི་རེད། རྫོགས་འགྲོ་ཡ་གི་ཡོད་མ་རེད་གསུངས་འདུག་ལས་འཕྲོ་མི་རྒན་ཁ་དཔེ་བཞིན། གཅིག་གིས་གཅིག་གི་ཨ་ནི་ཇེ་མང་ཡིན་གསུངས་འདུག་ལས་འཕྲོ་ཟེར་ཡ་དེ་ཨ་ནི་ཚར་འགྲོ་ཡ་ཡོད་མ་རེད། མི་རྒན་པའི་ཨ་ནི་ཨ་ར་བྲིས་པ་ནང་བཞིན་རེད། དེ་རིང་འདྲ་བོ་ཅིག་གཙང་མ་བཟོས་བཞག་པ་ཡིན་ན་ཡང་སང་ཉིན་གནངས་ཉིན་ཡང་བསྐྱར་སྐྱེས་ནས་ཡང་བསྐྱར་གཙང་མ་བཟོ་དགོས་ཡ་ཅིག་འདུག་མི་རྒན་ཁ་དཔེ་བཞིན་ཨ་ནི་གཅིག་གིས་གཅིག་གི་ཇེ་མང་གསུངས་འདུག་འོ་དེ་ཡིན་དུས་ང་རང་ཚོ་ལས་ཀ་ཅིག་འདི་ཚར་ནས་བྱེད་ཀྱི་ཡིན་ཟེར་ཡ་ཕར་ཆོས་བྱེད་ཡ་ག་རེ་ཡིན་ན་ཕྱིར་འཐེན་བྱས་བསྡད་ཡ་དེ་ད་བསླུ་བའི་ཕུང་འདྲེ་དངོས་གནས་དེ་དེ་རེད། སོ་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 མགོ་སྐོར་གཏོང་ཡ་གི་ཕུང་འདྲེ་ད་དངོས་གནས་སྡུག་ཤོས་དེ་དེ་རེད་གསུངས་འདུག་སྔོན་བདག་ཅག་གི་སྟོན་པ་བསྐལ་པ་མང་པོའི་ཚོགས་གཉིས་ཀྱིས་བསྐྲུན་པའི་རྡོ་རྗེ་ལྟ་བུའི་སྐུ་བརྙེས་པའང་མྱ་ངན་ལས་འདས་པའི་ཚུལ་བསྟན་ཟེར་ན་ང་ཚོ་ཨ་ནི་འཆི་བ་ངེས་པ། ནམ་འཆི་ངེས་མེད་གསུངས་ཡོད་རེད། ད་འཆི་བ་ངེས་པ་ཡིན་པའི་རྒྱུ་མཚན་དེ་སྔོན་བདག་ཅག་གི་སྟོན་པ་བསྐལ་པ་མང་པོའི་སྔོན་ནས་ད་ཚོགས་གཉིས་མཐར་ཕྱིན་ནས་ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་བརྙེས་བསྡད་ཆོག་ཅིག་རེད་དེ། དེ་ཡང་ཨ་ནི་མྱ་ངན་ལས་འདས་པའི་ཚུལ་བསྟན་ནས་ད་ལྟ་མཐོང་ཡ་མེད་མཇལ་ཡ་མེད་བསྡད་ཆོག་ཅིག་རེད། དེའི་རྗེས་སུ་བྱོན་པའི་ཨ་ནི་འཕགས་བོད་ཀྱི་མཁས་གྲུབ་ལོ་པཎ་རྣམས་ཀྱང་དེ་དང་འདི་བྱུང་ངོ་ཞེས་པའི་མིང་ཙམ་ལས་མ་ལུས་པ་ཨ་ནི་ཞི་བར་གཤེགས་པའི་ཚུལ་བསྟན་པ་རེད། རེད་བ། ད་ང་ཚོ་ད་ལྟ་བར་དུ་རྒྱ་གར་འཕགས་པའི་ཡུལ་པཎ་གྲུབ་17་ལ་སོགས་པ་ཨ་ནི་བོད་གངས་ཅན་ལྗོངས་ཀྱི་ད་བསྟན་བཅོས་འདི་བརྩམས་པ་པོ་ལ་སོགས་པ་ཡིན་ཕྱིན་ནི་ད་སྐྱེས་བུ་དམ་པ་དེ་ཚོ་ཨ་ནི་མཚན་ཙམ་དྲན་པར་བྱེད་ཡ་མ་གཏོགས་ཨ་ནི་མེད་པ་ཅིག་གོ་མྱ་ངན་ལས་འདས་པའི་ཚུལ་བསྟན་སོང་ཡ་ཅིག་ར། འོ་དེ་ཡིན་དུས་ཨ་ནི་འཆི་བ་ངེས་པ་རེད། ཨ་ནི་དེ་ཡིན་དུས་ད་ང་རང་ཚོ་འདིའི་བསྡད་ས་རྩ་བ་ཉིད་ནས་མེད་པ་གསུངས་འདུག་མདོར་ན། འདི་ཉིད་མ་ཤི་བར་ལུས་པའོ་ཞེས་པའི་མཚན་གཞི་ད་ལྟ་རང་ནའང་གཏོང་རྒྱུ་མེད་ཅིང་ཟེར་བ། ད་ལྟའི་འཇིག་རྟེན་འདིའི་སྒང་ལ་དཔེར་ན་ལོ་200་300་ཐུབ་ནས་བསྡད་བསྡད་ཆོག་མི་གཅིག་ད་ལྟ་བསྟན་ཡ་མེད་བསྡད་ཆོག་ཅིག་རེད་བ། ད་ང་ཚོ་དཔེར་ན་ཆ་བཞག་པ་ཡིན་ན་ད་ལྟ་འཛམ་བུ་གླིང་འདིའི་སྒང་ལ་མི་དུང་ཕྱུར་70་80་སྐད་ཆ་བཤད་ཀྱི་འདུག་དུང་ཕྱུར་70་80་དེ་འདི་ནས་བརྩིས་པའི་ལོ་100་གི་ནང་ལོགས་ལ་བརྒྱ་ཆ་99་བརྒྱ་ཆ་100་འགྲོ་རྒྱག་གི་རེད། བརྒྱ་ཆ་100། འོ་དེ་ཡིན་དུས་ཁོ་འཆི་བ་ངེས་པ། འཆི་བར་ངེས་པ་དེ་ལྟར་མ་ཟད་ནམ་འཆི་ལ་ཡང་ངེས་པ་ཡོད་མ་རེད། འཆི་བ་ངེས་པ་རེད། དེ་ཙམ་དུ་མ་ཟད་འཆི་བ་ངེས་པ་ཡིན་ན་ཡང་ཡང་ཅིག་དུས་ཚོད་འདྲ་བོ་རིང་པོ་འདྲ་བོ་ཅིག་བསྡད་བསྡད་ཡ་ཡོད་ན་ཡང་ཅིག་ང་ཚོ་ལས་ཀ་འདྲ་བོ་ཅིག་བྱེད་ཡག་གི་དུས་ཚོད་ཡོད་ར། དེ་ཡོད་མ་རེད། ཨ་ནི་ནམ་འཆི་ངེས་མེད་རེད། ཨ་ནི་འཆི་བར་ངེས་པ་དེ་ལྟར་མ་ཟད་ནམ་འཆི་ལ་ངེས་པ་མེད་དེ། སང་ཕོད་ད་ཚོད་ཙམ་ན་རང་མི་ཡུལ་འདིར་ལུས་ལ་ཆུ་བོའི་རྣམ་གསུམ་བྱུང་ནས་དེ་ཡོད་དམ་ཟེར། ད་དེ་གསུང་ཆོས་གནང་བསྡད་པའི་སྐབས་སུ་གསུངས་པའི་ཉིན་ར་གསུང་ཆོས་གནང་ས་དེ་མང་ཆེ་ཤོས་ནི་རབ་བྱུང་རྐྱང་རྐྱང་ཆགས་བསྡད་དུས་དེ་ཚོ་ལ་མ་གསུངས་འདུག་ཨ། སང་ཕོད་ད་ཚོད་ཟེར་ལོ་མཇུག་མ་ད་ཚོད་ཙམ་ན་ནི་ཁྱེད་རང་མི་ཡུལ་འདིར་ལུས་ལ་ཆུ་བོའི་རྣམ་གསུམ་བྱུང་ནས་འདི་ཡོད་རེད་ཡོད་མ་རེད། ཡང་ན་སང་ཕོད་ད་ཚོད་ལོ་མཇུག་མ་ད་ཚོད་ནི་རང་ དུད་འགྲོའི་སྐྱེ་བ་བླངས་ནས་ལུས་ལ་སྤུ་ཞོ་ལེ་བའམ་མགོ་ལ་རྭ་ཅོ་ཟིང་ངེ་གནས་ཡུག་དང་། ད་ཆོས་ཞུ་མཁན་གྲས་ལ་ཡུག་བསྡད་མཁན་ཁྱེད་རང་ཚོ་ནི་ལོ་མཇུག་མ་ད་ཚུགས་ལ་ད་ལྟ་ནང་བཞིན་བྱས་ནས་ལུས་ལ་ཆོས་གོས་རྣམ་གསུམ་གོན་ནས་བསྡད་ཡོད་རེད། ཡང་ན་ལོ་མཇུག་མ་ད་ཚུགས་ལ་དུད་འགྲོ་འདྲ་བོ་ཅིག་གི་སྐྱེ་བ་བླངས་བྱས་ནས་ལུས་ལ་སྤུ་ཞོ་ལེ་བའམ་ནི་མགོ་ལ་རྭ་ཅོ་ཟིང་ངེ་གནས་ཡུག་དང་། ནི་ཡང་ན་ཡི་དྭགས་ལྟ་བུར་སྐྱེས་ནས་ཟས་ཆུ་ཐིགས་པ་ཙམ་ཡང་མ་རྙེད་པ་བསྡད་ཡུག་དང་། ཡང་ན་དམྱལ་བར་སྐྱེས་ནས་ཚ་གྲང་བཙོ་སྲེག་གི་སྡུག་བསྔལ་མྱོང་བཞིན་ཡུག་དང་ངེས་པ་མེད། ད་ལྟ་འདི་འདྲའི་ཆོས་ཞུ་ནས་བསྡད་བསྡད་ཡོད་རེད་དེ། ལོ་མཇུག་མ་ད་ཚུགས་ལ་དེ་ནས་མར་ངན་འགྲོ་ལ་འགྲོ་ཡོད་མེད། ཡར་བདེ་འགྲོ་ལ་འགྲོ་ཡོད་མེད། དེ་ནས་མར་ངན་འགྲོ་ལ་འགྲོ་ཡོད་ན་དུད་འགྲོ་ལ་སྐྱེས་ཡོད་རེད། དེ་ནས་ཡི་དྭགས་ལ་སྐྱེས་ཡོད་རེད། དམྱལ་བ་ལ་སྐྱེས་ཡོད་རེད། འོ་དེ་ཚོ་ངེས་པ་ཡོད་མ་རེད། ཡང་ན་དམྱལ་བར་སྐྱེས་ནས་ཚ་གྲང་བཙོ་སྲེག་གི་སྡུག་བསྔལ་མྱང་གི་ཡོད་ངེས་པ་མེད་ལ། འཆི་བའི་རྗེས་སུ་རིག་པ་རྒྱུན་ཆད་དེ་མི་འགྲོ་བར་སྐྱེ་བ་ཞིག་ལེན་དགོས་ལ། ང་ཚོ་འདི་ནས་ཤི་སོང་བ་ཡིན་ན། དེ་ནས་རིག་པ་ནི་རྒྱུན་ཆད་འགྲོ་གི་མ་རེད། སྐྱེ་བ་ཅིག་ལེན་དགོས་ཀྱི་རེད་གསུངས་ཡོད་རེད། ཨ་ནི་ཁོ་ང་ཚོ་སྐྱེ་བ་སྔ་ཕྱི་ཁས་བླངས་ན་རེད། མ་བླངས་ན་རེད། ཨ་ནི་སྐྱེ་བ་ཕྱི་མ་འགྲོ་དགོས་ཡ་གཅིག་པ་གཅིག་རྐྱང་། ཨ་ནི་ལས་རྒྱུ་འབྲས་ཁས་བླངས་ན་རེད། ལས་རྒྱུ་འབྲས་ཁས་མ་བླངས་ན་རེད། ཨ་ནི་ལས་འབྲས་བསླུ་བ་མེད་པ་ཡིན་དུས་ཁོ་རྒྱུ་སྡུག་པ་ཅིག་བྱས་པ་ཡིན་ན་འབྲས་བུ་སྡུག་ཅག་ཅིག་མྱོང་ཡ་གཅིག་དང་། རྒྱུ་ཡག་པ་ཅིག་བྱས་པ་ཡིན་ན་འབྲས་བུ་ཡག་པ་ཅིག་ཡོང་ཡ། ལས་རྒྱུ་འབྲས་དང་སྐྱེ་བ་སྔ་ཕྱི་ཟེར་ཡ་དེ་ཁོ་ཁས་ལེན་མ་ལེན་སྐད་ཆ་གི་མ་རེད། ལས་རྒྱུ་འབྲས་དང་སྐྱེ་བ་སྔ་ཕྱི་ཟེར་ཡ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་བཟོས་བཞག་ཆོག་ཅིག་གི་མ་རེད། ཁོ་མིང་བཏགས་སྟངས་ལས་རྒྱུ་འབྲས་དང་སྐྱེ་བ་སྔ་ཕྱི་ཟེར་བཏགས་ན་མ་བཏགས་ན་ཁོ་དེ་མིང་བཏགས་ས་དེ་དངོས་ཡོད་གནས་ཚུལ་ལ་ཡོད་བསྡད་ཆོག་ཅིག་ཨ་ནི་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་མར་ར་སྤྲོད་གནང་བཞག་ཆོག་ཅིག་ར། ང་ཚོ་དངོས་ཡོད་གནས་ཚུལ་འདི་འདྲའི་ཅིག་ཡོད་བསྡད་པ་ཅིག་ལ་ཨ་ནི་ང་རང་ཚོ་ཧ་མ་གོ་བསྡད་ཆོག་དེ་ཚོ་ཨ་ནི་དངོས་ཡོད་གནས་ཚུལ་འདི་འདྲའི་འདི་འདྲའི་འདུག་ཟེར་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་མར་གསུངས་བཞག་ཆོག་ཅིག་ར། དེ་ཡིན་དུས་ཁོ་ལས་རྒྱུ་འབྲས་ཁས་ལེན་མཁན་ཡིན་ན་རེད། སྐྱེ་བ་སྔ་མི་ལེན་མཁན་ཡིན་ན་རེད། ད་གང་ལྟར་རྒྱུ་སྡུག་པ་ཅིག་བྱས་ན་འབྲས་བུ་སྡུག་པ་ཅིག་ཡོང་ཡ་དང་། རྒྱུ་ཡག་པ་ཅིག་བྱས་ན་འབྲས་བུ་ཡག་པ་ཅིག་ཡོང་ཡ། ལས་རྒྱུ་འབྲས་ཟེར་ཡ་དེ་རེད་ད། སྐད་ཆ་བཤད་ན་མ་བཤད་ལས་རྒྱུ་འབྲས་ཟེར་ན་མ་ཟེར་ན། རྒྱུ་སྡུག་ཅག་བྱས་ན་འབྲས་བུ་སྡུག་ཅག་ཡོང་གི་ཡོད་པ་དང་། རྒྱུ་ཡག་པོ་བྱས་ན་འབྲས་བུ་ཡག་པོ་ཡོང་གི་ཡོད་པ་དེ་ལ་ལས་རྒྱུ་འབྲས་ཟེར་གི་ཡོད་ད། དེ་ཁས་ལེན་མ་ལེན་སྐད་ཆ་ཡོད་མ་རེད་གོ། ཁས་མ་ལེན་ན་ལས་རྒྱུ་འབྲས། དཔེར་ན་རྒྱུ་སྡུག་ཅག་བྱས་ནས་འབྲས་བུ་སྡུག་བསྔལ་ལ་སོགས་པ་མྱོང་དགོས་ཀྱི་མེད་པ་དང་། དེ་འདྲའི་ཁས་ལེན་མ་ལེན་སྐད་ཆ་ཡིན་ན་ང་རང་ཚོ་ཁས་མ་ལེན་ན་ཡག་ཤོས་ར། དེ་སྤང་ཡག་ལ་དཀའ་ལས་རྒྱག་དགོས་ཡག་གི་མི་འདུག་འོ་དེ་ཁས་ལེན་མ་ལེན་ཡོད་མ་རེད། ཨ་ནི་སྐྱེ་བ་སྔ་ཕྱི་ཟེར་ཡ་དེ་ཁས་ལེན་མ་ལེན་ཡོད་མ་རེད། ཁོ་སྐྱེ་བ་སྔ་ཕྱི་ཟེར་ཡ་དེ་དངོས་ཡོད་གནས་ཚུལ་ལ་ཡོད་བསྡད་ཆོག་ཅིག་རེད། དེ་ཡིན་དུས་ང་རང་ཚོ་སྐྱེ་བ་འདི་ནས་ཤི་ནས་ཨ་ནི་རིག་པ་རྒྱུན་ཆད་ནས་འགྲོ་འགྲོ་གི་མ་རེད། ཨ་ནི་སྐྱེ་བ་ཅིག་ལེན་དགོས་ཀྱི་རེད། འཆི་བའི་རྗེས་སུ་རིག་པ་རྒྱུན་ཆད་མི་འགྲོ་བས་ཨ་ནི་སྐྱེ་བ་ཅིག་ལེན་དགོས། སྐྱེ་ས་དེ་ཡང་བདེ་འགྲོ་དང་ངན་འགྲོ་གཉིས་ལས་ཡོད་མ་རེད། ད་སྐྱེ་ས་དེ་ལ་ང་ཚོ་སྐྱེ་བ་ཅིག་ལེན་དགོས་ཀྱི་ཡོད་རེད། སྐྱེ་བ་ལེན་དགོས་ཀྱི་ཡོད་དུས་སྐྱེ་ས་དེ་ལ་ཡང་ཨ་ནི་གཉིས། བདེ་འགྲོ་ཟེར་ཡ་གཅིག་དང་ཨ་ནི་ངན་འགྲོ་ཟེར་ཡ་གཅིག་གཉིས་མ་གཏོགས་ཡོད་མ་རེད། ད་དེའི་རྒྱུ་དེ་ལ་ཡང་སྐྱེ་གཞི་གི་རྒྱུ་དེ་ལ་ཡང་གཉིས། བདེ་འགྲོ་དང་ངན་འགྲོ་ཟེར་ཡ་དེ་ཁོ་འབྲས་བུའི་ཆ་ཅན་ཡིན་དུས་ཁོ་བདེ་འགྲོ་དང་ངན་འགྲོ་ཟེར་ཡ་དེ་ལ་རྒྱུ་དགོས་ཡོད་རེད། ད་དེའི་རྒྱུ་དེ་ལ་ཡང་རྒྱུ་གཉིས། ཨ་ནི་བདེ་འགྲོ་སྐྱེ་ཡག་གི་རྒྱུ་དེ་ད་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ལ་སོགས་པའི་དགེ་བ་དེ་ཚོ་བྱེད། ཨ་ནི་ངན་འགྲོ་ལ་སྐྱེ་ཡག་གི་རྒྱུ་དེ་ད་མི་དགེ་བཅུ་ལ་སོགས་པའི་ཨ་ནི་སྡིག་པ་དེ་ཚོ། ད་དེ་གཉིས་ཀྱི་རྗེས་སུ་འགྲོ་ཡ་ང་ཚོ་བདེ་འགྲོ་ལ་སྐྱེ་གི་ཡོད་དང་ངན་འགྲོ་ལ་སྐྱེ་གི་ཡོད་ཟེར་ཡ་དེ་ད་སོ་སོའི་རྒྱུད་ལ་རྒྱུ་ག་རེ་ཚང་ཡོད་མེད་དེ་ལྟ་རྒྱུ། འཆི་བའི་རྗེས་སུ་རིག་པ་རྒྱུན་ཆད་མི་འགྲོ་བས་ཨ་ནི་སྐྱེ་བ་ཅིག་ལེན་དགོས་ལ། སྐྱེ་ས་དེ་ཡང་བདེ་འགྲོ་དང་ངན་འགྲོ་གཉིས་ལས་མེད། གལ་ཏེ་མནར་མེད་ཀྱི་དམྱལ་བ་སྐྱེས་ན་མེ་དང་ལུས་དབྱེར་མེད་དུ་གནས་དགོས་པ་དང་། དམྱལ་བ་མནར་མེད་ཟེར་ཡ་དེ་གཅིག་སྐྱེས་སོང་བ་ཡིན་ན་སོ་སོའི་ལུས་དང་མེ་གཉིས་ངོ་བོ་དབྱེར་མེད་ལྟ་བུ་ཆགས་ནས་འོ་དེ་འདྲའི་ཅིག་ལ་གནས་དགོས་ཀྱི་ཡོད་རེད། དེ་ལས་དྲག་ཤོས་ཡང་སོས་ལྟ་བུ། དམྱལ་བ་ནམ་རྒྱུན་ང་ཚོ་དམྱལ་ཁམས་18ཟེར་ཡ་དེ་གསུང་གི་འདུག་དམྱལ་ཁམས་18ཟེར་ཡ་དེའི་ནང་ནས་ཨ་ནི་ཏོག་ཙམ་ཡང་ཤོས་འདྲ་བོ་དེ། དཀའ་ལས་ཆུང་ཤོས་ཟེར་དགོས་རེད། སྡུག་བསྔལ་ཆུང་ཤོས་མྱངས་ས་དེ་དམྱལ་བ་ཡང་སོས་ཟེར་གི་འདུག་དམྱལ་བ་ཡང་སོས་ཟེར་ཡ་དེ་ལྟ་བུ་གཅིག་ལ་སྐྱེ་བ་ཡིན་ན་ཡང་ཨ་ནི་ཉི་མ་གཅིག་ལ་ཤི་ཐེངས་100དང་སོང་ཐེངས་100ལ་སོགས་པ། དེ་འདྲའི་གི་སྡུག་བསྔལ་མྱང་དགོས་ཀྱི་རེད་ཟེར་གྱི་འདུག་ད་ང་ཚོ་ཤི་ཟེར་དུས་དཔེ་སྐྱེ་རྒ་ན་འཆིའི་སྡུག་བསྔལ་ཟེར་ཤི་བའི་སྡུག་བསྔལ། འོ་དེ་ཡིན་དུས་དམྱལ་བ་ཡང་སོས་ཟེར་ཡ་དེ་དམྱལ་ཁམས་18་ནང་ནས་ཡང་ཤོས་དེ་ཆགས་བསྡད་ཀྱི་ཡོད་རེད། དེ་ལ་གཅིག་སྐྱེས་སོང་བ་ཡིན་ན་ཡང་ཉི་མ་གཅིག་ལ་ཤི་ཐེངས་100་དང་སོང་ཐེངས་100་ལ་སོགས་པའི་ནི་མནར་བར་འགྱུར་ན། ད་ལྟ་རང་རེའི་ལག་པ་མེས་བཅུག་པ་ཙམ་ཡང་མི་བཟོད་ན། དེར་ཇི་ལྟར་བཟོད། ད་དམྱལ་བ་མནར་མེད་ཟེར་ཡ་དེ་དེར་གཅིག་སྐྱེས་སོང་བ་ཡིན་ན། བསྐལ་པ་ནས་བསྐལ་པའི་བར་དུ་སོ་སོའི་ལུས་དང་མེ་གཉིས་ངོ་བོ་དབྱེར་མེད་དུ་ཆགས་ནས་བསྡད་དགོས་ཀྱི་ཡོད་རེད། ད་དེ་ག་འདྲས་བཟོ་གི་ཡོད་རེད། ད་ལྟ་ང་རང་ཚོ་ལག་པ་འདྲ་བོ་ཅིག་མེ་ནང་ཅིག་བཅུག་པ་ཡིན་ན་ཡང་དེའི་ན་ཚ་དེ་ང་རང་ཚོ་བཟོད་ཐུབ་ཀྱི་མི་འདུག་ཨ་ཟེར་གྱི་འདུག་གསུང་གི་འདུག་ལག་པ་མེར་བཅུག་པ་ཙམ་ཡང་མི་བཟོད་ན། དེར་ཇི་ལྟར་བཟོད། དེ་དག་ཏུ་སྡུག་བསྔལ་མྱོང་བ་ད་ལྟའི་ལུས་འདིའི་སྟེང་དུ་མྱོང་བ་ལྟར་ཡིན་ཞེས་ནི། དེ་འདྲ་མིན་པའི་མྱོང་ལུགས་ལས་སླ་མོ་ཞིག་ཨེ་ཡོད་སྙམ་ན། སྙམ་ན་ནི་དེ་འདྲ་མེད་དེ་གསུངས་འདུག་ཨ་ནི་དམྱལ་བ་དང་ངན་སོང་ངན་འགྲོའི་སྡུག་བསྔལ་དེ་ཚོ། དམྱལ་བའི་སྡུག་བསྔལ་དང་བཙོ་སྲེག་ལ་སོགས་པའི་སྡུག་བསྔལ་དེ་ཚོ་སྡུག་བསྔལ་མྱོང་སྟངས་དེ་ང་རང་ཚོ་ད་ལྟའི་ལུས་རྟེན་འདི་ལ་ཨ་ནི་མེས་ཚིག་པ་ལ་སོགས་པའི་སྡུག་བསྔལ་ག་འདྲས་ཅིག་མྱོང་གི་འདུག་ན། ཨ་ནི་དམྱལ་བའི་སྟེང་ལ་ཡང་སྡུག་བསྔལ་དེ་འདྲའི་གཅིག་པ་མྱོང་རྒྱུ་རེད་མ་གཏོགས། ཨ་ནི་དམྱལ་བའི་སྡུག་བསྔལ་ཟེར་ཡ་དེ་ཨ་ནི་ལུས་དེ་མེ་དང་ངོ་བོ་དབྱེར་མེད་དུ་ཆགས་སོང་བ་ཡིན་ན་ཡང་སྡུག་བསྔལ་ཞེ་དྲག་མེད་དེ་ཅོ། ད་ལྟ་ང་ཚོའི་ལུས་དེ་མེས་ཚིག་པ་ན་ན་ཚ་གཏོང་ཡ་སྡུག་བསྔལ་དེ་ལས་གཞན་པའི་སྡུག་བསྔལ་མྱོང་ལུགས་གཞན་པ་ཅིག་ཡོད་མ་རེད། ད་ལྟ་ང་ཚོའི་ལུས་དེ་མེས་ཚིག་པ་ཡིན་ན་སྡུག་བསྔལ་དཀའ་ངལ་ག་འདྲས་ཅིག་མྱོང་གི་འདུག་ན་ཡང་ཨ་ནི་དམྱལ་བའི་སྟེང་ལ་སོ་སོའི་ལུས་དེ་མེས་ཚིག་པ་ཡིན་ན་ཡང་དཀའ་ངལ་སྡུག་བསྔལ་དེ་འདྲས་ཅིག་མྱོང་ཡ་མྱོང་སྟངས་གཅིག་པ་རེད་མ་གཏོགས་ཨ་ནི་མྱོང་ལུགས་གཞན་པ་ཅིག་ཡོད་མ་རེད་གསུངས་འདུག་དེ་འདྲ་ཨེ་ཡོད། དེ་འདྲ་མིན་པའི་མྱོང་ལུགས་ལས་སླ་མོ་ཞིག་ཨེ་ཡོད་སྙམ་ན། དེ་འདྲའི་ཁོ་ད་ལྟ་ང་ཚོས་སྡུག་བསྔལ་མྱོང་བསྡད་ཡ་ལས་མྱོང་སྟངས་ལས་ཀྱི་ལས་སླ་ཡོད་ན་བསམ་བསམ་འདྲ་བོ་དྲན་གྱི་ཡོད་ན་རྩ་བ་ཉིད་ནས་ཡོད་མ་རེད། ཨ་ནི་སྡུག་བསྔལ་ག་འདྲས་ཅིག་མྱོང་གི་ཡོད་ན་མྱོང་ལུགས་མྱོང་སྟངས་གཅིག་པ་གཅིག་རྐྱང་རེད་གསུངས་འདུག་འོ་དེ་འདྲ་རེད་ད། ཨ་ནི་ཆུ་ཚོད་8་པ་ཡོལ་ཚར་ཡ་རེད་ཤག་ཨ་ནི་དོ་དགོང་ད་ག་རང་མཚམས་བཞག་རྒྱུ་ཡིན། ཨ་ནི་ཐུགས་རྗེ་ཆེ། ཨ་ནི་བདུན་ཕྲག་གཞུག་མ་ལ་མཇལ་ཡོང་ཚང་མ།